སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གང་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་བ་ཀུན་གྱི་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཁ་སང་ང་ཚོ་དཔེའི་སྒོ་ནས་སྟོང་པ་ཉིད་བཤད་དེ་གསལ་པོ་རེད་འདུག་རེད་འདུག་ས། ད་ནི་མི་མཐུན་ཞུ་བ། ད་དེ་རིང་ཁ་སང་ང་ཚོ་བགོ་བཤའ་རྒྱག་པ་ནས་བཤད་ན་ད་རིང་སྡེ་ཚན་འདི་འདི་ཡོད་པ་ས། རིགས་པའི་སྒོ་ནས་སྟོང་པ་ཉིད་དོན་བཤད་རྒྱུ་རེད་བ། རིགས་པའི་སྒོ་ནས་སྟོང་པ་ཉིད་དོན་བཤད་རྒྱུ་དེ་འདི་ཡིན། ད་ལྟ་རིགས་པ་ཞེ་པོ་ཅིག་རིགས་པ་ཆ་ཚང་འཁྱེར་ཡོང་བྱས་སྟོང་པ་ཉིད་འགྲེལ་བཤད་རྒྱག་རྒྱུ་དེ་ན་མང་པོ་ལམ་སང་ཅིག་སྐོར་ཚུལ་ཁག་པོ་རེད་བ། ལམ་སང་ཅིག་སྐོར་ཚུལ་ཁག་པོ་རེད། ཨ་ནི་ད་རིང་འདི་ངས་འདི་བསམ་གྱི་འདུག་པ་ཟེར། མང་བ་དེ་ང་རང་ཚོས་གྲོས་བསྡུར་བྱེད་བྱེད་གྲོས་གླེང་བྱེད་བྱེད་སྦྱང་བཤད་བྱེད་བྱེད་ཕར་ཚུར་གཉིས་ཀ་བཤད་བྱེད། ངས་དེ་ནང་དུ་ཞིག་གི་ཚུལ་དུ་ངས་སྐོར་ཚུལ་རེད། ཁ་ཤས་དགོས་ཡོད་ནི་ལ་འདྲེ་ད་ང་ཚོ་ཕར་ཚུར་འདི་བྱས་ན་འདི་ཡག་ག་འདུག་བསམ་སོང་། ད་འདི་མ་བྱེད་སྔོན་ལ་ཡ། རིགས་པ་འདི་ག་འདྲ་ག་འདྲ་གཞུང་ག་འདྲ་ག་འདྲ་ཡོད་དེ་རོབ་རོབ་ཅིག་ངོ་སྤྲོད་བྱེད་ན་རོ། འོ་འདི་བསམ་སོང་། སྤྱིར་བཏང་ད་བླ་མ་གོང་མ་ཚོ་གིས་སྟོང་པ་ཉིད། ཁོང་ཚོ་སྟོང་པ་ཉིད་ཐོག་མར་རྟོགས་སྟངས་ཀྱི་ལོ་རྒྱུས་དང་འདི་འདྲའི་མང་པོ་ཡོད་རེད། འདི་ཚོ་ཡང་སྙན་པོ་བྲིས་ཡོད་པ། དཔེར་ན། སྔོན་མ་བླ་མ་གཅིག་གིས་ཁོ་རང་སྟོང་པ་ཉིད། སྟོང་པ་ཉིད་གནས་ཚུལ་དགོངས་པ་བཞེས་བསྡད་དུས་ད། ང་ཚོས་ད་དྲ་བའི་སྟེང་དེ་གདིང་བ་ལབ་ཡ་ཅིག་ཡོད་རེད། གདིང་བ་ལབ་ན། གདན་སྒང་ལ་ཡ་དེ་འདྲའི་སྒྲུབ་གཞི་ཅིག་བཏིང་བསྡད་ཡོད། སྒྲུབ་གཞི་དེ་ཟུར་དེ་བཅད་ནས་བསྡད་འགྲོ་བའི་འདི་གཉིས་ཡིན་པའི་ཅིག་ཡོད་རེད། གདིང་བ་ལབ་ཡ་ང་ཚོ་དེ། འོ་ད་དེ་ཁོ་རང་མར་སྐུ་གཟུགས་ད་སྟོང་པ་ཉིད་བསམ་བློ་དགོངས་པ་བཞེས་བཞུགས་དུས་ད་དེ་མདུན་དེ་གདིང་བ་ཞིག་བྱུང་བ། གདིང་བ་དེ་ད་བཅད་དེ་འདི་གཉིས་ན་དེ་ཡོད་རེད། དེ་སྒྲུབ་གཞི་འདྲ་ཞིག་ཡོད་རེད། དེ་རྡོག་རྩ་མང་པོ་ཞིག་ཡོད་རེད། གདིང་བ་དེ་ཡོད་རེད། དེ་ན་ང་རང་ཚོ་གདིང་བ་ལ་གདན་བཏིང་བསྡད་ཡོད་རེད། དེ་དཔེ་མཚོན་བཞག་ན་ང་རང་ཚོ་གོན་བསྡད་པའི་དུག་ལོག་དེ་དཔེར་ན་སྐུ་གདུང་ལ་ཆ་བཞག་ན་གཡས་གཉིས་རྐང་པ་གཉིས་དེ་ཚོ་ཡོད་པ་དང་བ་སྤུ་དང་གཅིག་དཔེ་ཁ་སོ་ལ་སྐེད་པ་བཅིངས་ཡོད་པ་དང་ཐབས་ཇུས་རྒྱག་དེ་འདྲའི་རིམ་པ་མང་པོ་ཞིག་འདུག་འོ་འདི་ནང་བཞིན་བྱས་གདིང་བ་ལ་རིམ་པ་མང་པོ་ཡོད་རེད། གཅིག་སྤྱི་དང་ཟུར་བྱས། ཡང་དཀྱིལ་དེ་དེ་འདྲ་འཐེན་བཞག་རྒྱུ་བྱས། ཨ་ནི་དེ་ནས་ཡང་མཐའ་བཞི་ལ་ཡ་ལྕེ་ལེ་འདྲ་བོ་དེ་གཉིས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 ་གཅིག་ཨོ་ཁོ་རང་དེ་གཟིགས་བྱས། ཨ་ནི་སྟོང་པ་ཉིད་གོ་བ་ལེན་པ་རེད་གསུངས་ཡོད། དེ་འདྲ་གཟིགས་དེ་བ་གང་ད་དེ་གའི་དེ་ཆ་རྐྱེན་མང་པོ་ཞིག་དེ་ལ་ཡ་ཆ་ཤས་མང་པོ་ཞིག་ཡོད་པ། དེ་ང་ལ་དེ་ཆ་ཤས་མང་པོ་ཞིག་ཡོད་པ་དེ་ལྕེ་ལེ་སླེབས་དེ་ག་འདྲ་བྱུང་འགྲོ། དང་པོ་ནས་འདུལ་བས། ཁོ་རྒྱུ་རྐྱེན་ཡང་ད་ག་རང་རེད་འདུག་ཨོ་དེ་འདྲའི་དགོངས་པ་བཞེས་ཏེ་དེ་འདྲའི་ཅིག་ལ་དགོངས་པ་བཞེས་ནས་ཨ་ནི་སྟོང་པ་ཉིད་མཁྱེན་པ་རེད། དཔེ་མཚོན་འདི་འདྲའི་ལོ་རྒྱུས་འདི་འདྲ་འདྲ་བོ་དེ་འདྲ་ཡོད་རེད། རེད་བ། འོ་འདི་འདྲའི་གཅིག་གཉིས་ཅིག་ཞུས་ན། འདི་འདྲའི་སྙིང་རྗེ་པོ་འདུག་ཨ། ཡང་གཅིག་དཔེར་ན། འདི་རེད་གོ་ས། རྗེ་རིན་པོ་ཆེ་འདྲ་བོ་ཡིན་ན། ཡང་སྟོང་པ་ཉིད་རིགས་པས་སྒྲུབ་བཞག་རྒྱུ་མ་གཏོགས་ངས་འདི་གཙོ་བོ་དེ། སྟོང་པ་ཉིད་རིགས་པས་སྒྲུབ་བཞག་པའི་གི། རིགས་པས་སྒྲུབ་བཞག་པ་མང་པོ་ཞིག་བྱེད་ཡོད་རེད་བ། ཡིན་ནའི་བླ་མ་སོ་སོའི་རིགས་པ་འདི་ང་ལ་ནི་ཕན་པོ་ཞིག་བྱུང་སོང་། ཨ་ནི་རིགས་པ་གཞུང་འདི་ང་ལ་ཕན་པོ་ཞིག་བྱུང་སོང་། དེའི་ཐོག་ནས་ཨ་ནི་སྟོང་པ་ཉིད་རྟོགས་པ་དང་དེ་འདྲའི་གི་འདིའི་འདུ་བ་ཁ་ས། དེ་འདྲའི་ཅིག་གོ་སོང་ན་ཡང་ཚིག་ད་ག་རང་ལ་མུ་མཐུད་ནས་བསམ་བློ་ཞིབ་ཚགས་པོ་བཏང་ཡ་ཅིག་ཁོ་རང་ཉིད་ཕྱི་ནང་རིག་པ་མང་པོ་ཞིག་ཡོད་རེད། དབུ་མ་རྩ་བ། སྟོང་པ་ཉིད་རིགས་པའི་སྒང་ནས་རིགས་པའི་སྒོ་ནས་སྟོང་པ་ཉིད་བཤད་དགོས་བྱུང་ན་ནི། དབུ་མ་རིགས་ཚོགས་དྲུག་ལབ་བྱས་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ཆེན་པོ་དྲུག་ཡོད་རེད། བྱས་ཙང་སྟོང་པ་ཉིད་དེ་ལུང་གི་སྒོ་ནས་གཏན་ལ་ཕབ་པ་དེ་ལ་ཡང་མདོ་ཀུན་ལས་བཏུས་པ་ལབ་ཡ་ཅིག་ཡོད་རེད། རིགས་པའི་སྒོ་ནས་གཏན་ལ་ཕབ་པ་དེ་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་ལབ་ཡ་ཅིག་ཡོད་རེད། དབུ་མ་རིགས་པའི་ཚོགས་དྲུག་དེ་དཔེར་ན་རྩ་བ་ཤེས་རབ་རེད་བ། རྩ་བ་ཤེས་རབ་ཀྱི་དེ་ནི་སྟོང་ཉིད་བདེན་གྲུབ་པ། རིན་ཆེན་ཕྲེང་བ། དེ་ནས་ག་རེ་ཟེར་ཡང་། སྤྱི་ཡོངས་ཀྱི་འགོག་པ་དེ་རྩ་བ་ཤེས་རབ་བྱས། བྱེ་བྲག་ཏུ་འགོག་པ་དེ་སྟོང་ཉིད་བདེན་གྲུབ་པ་དང་། ད་ཡང་ངེས་དེ་རིགས་ཚོགས་དྲུག་བརྟག་པ་ཞིག་ཞིག་བྱུང་མ་སོང་། དེ་རིགས་ཚོགས་དྲུག་དེ་ཁྱེད་རང་ཚོ་ཚིག་དང་རིགས་ཚོགས་དབུ་མ་རིགས་པའི་ཚོགས་དྲུག་ལབ་ཡ་ཅིག་ཡོད་རེད། མགོན་པོ་ཀླུ་སྒྲུབ་གསུངས། དེའི་ནང་ནས་གཙོ་བོ་གཙོ་བོ་དེ་དབུ་མ་རྩ་བ་ཤེས་རབ། མུ་ལ་མ་ཏི་ཀ། དབུ་མ་རྩ་བ་ཤེས་རབ་དེ་རིགས་པའི་སྒང་ནས་གཏན་ལ་ཕབ་པ་དེ་གཙོ་བོ་གཅིག་ཡོད་རེད། རྩ་བ་ཤེས་རབ་དེ་ལ་ཡ་རབ་བྱེད་18་རེད་19་རེད་ཅིག་ཡོད། རབ་བྱེད་མང་པོ་ཅིག་ཡོད་རེད། རབ་བྱེད་ཡོད། རབ་བྱེད་ག་ཚོད་20། ད་ཡང་དེ་ཚོད་ཚོད་ལ་མེད་དུ་ཡ། རྩ་བ་ཤེས་རབ་དེ་ལ་རབ་བྱེད་མང་པོ་ཞིག་ཡོད། ད་དེའི་ནང་ནས་རབ་བྱེད། རབ་བྱེད་ལབ་ན་ང་ཚོའི་ལེའུ་རེད། སྡེ་ཚན་རེད། མཚམས་མཚམས་ང་ཚོའི་ལེའུ་ལབ་ཀྱི་རེད། མཚམས་མཚམས་སྡེ་ཚན་ལབ་ཀྱི་རེད། མཚམས་མཚམས་རབ་བྱེད་ལབ་ཀྱི་རེད། ཁོ་གཞུང་ཚན་པ་ཚན་པ་ཚན་པ་བྱས་ཡ་མིང་འདྲ་པོ་ཞིག་རེད་བ། ཨོ་ད་འདི་རབ་བྱེད་རེ་རེ་ནས་རིགས་པ་བཞི་ལྔ་བདུན་བརྒྱད་15་དེ་འདྲ་གསུངས་ཡོད་རེད། བྱས་ཙང་སྟོང་པ་ཉིད་གཏན་ལ་ཕབ་པའི་རིགས་པ་ཧ་ལས་པའི་རྒྱ་ཆེན་པོ་མང་པོ་ཞིབ་ཚགས་པོ། ཨོ་ད་འདི་གའི་གཞུང་འདི་གའི་འདི་གཙོ་བོ་རྩ་མགོན་པོ་ཀླུ་སྒྲུབ་ཀྱི་གཙོ་བོ་རྩ་བ་ཤེས་རབ། ད་ལྟ་ཁྱེད་རང་ཚོ་འདི་ག་ས། ཁ་ཤས་བརྒྱད་སྟོང་པ་ཀློག་གནང་གི་འདུག་ཁ་ཤས་ད་རྡོ་རྗེ་གཅོད་པ་དང་དེ་འདྲའི་ཀློག་གནང་གི་ཡོད་རེད་བ། ཡིན་དུས་འདི་གང་ལྟར་གཞུང་འདི་གའི་འདི་སྟོང་པ་ཉིད་ཀྱི་འབྱུང་ཁུངས་གཙོ་བོ་འདི། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ལབ་ཡ་དེ་དང་རིགས་ཚོགས་དྲུག་ལབ་ཡ་དེ་ཚོ་འགྲེལ་པ་བཟོ་བྱེད་རོ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡི་འགྲེལ་པ་མདོ་ཡི་འགྲེལ་པའི་བཟོ་བྱེད་ཀྱི་རེད་བ། མདོ་འདི་ད་ལྟ་ཁྱེད་རང་ཚོ་གི་ལྗགས་ཀློག་གནང་བསྡད་ཡ་གི་འདི་རེད། འདི་གའི་འདི་རེད། ག་ས། བརྒྱད་སྟོང་པ། ཡུམ་དགེ་འདུན་གསུམ་ལ་རོ། ང་ཚོ་ཡུམ་འབུམ་པ། འདི་ལ་འདུག་བ། བརྒྱད་སྟོང་པ་ཉི་ཁྲི། ཨ་ནི་རྡོ་རྗེ་གཅོད་པ་འདི་གའི་འདི་ཚང་མ་འདི་རེད། ག་ས། སྟོང་པ་ཉིད་གསུང་ཡ་གི་གཞུང་འདི་རེད། འདི་གའི་དངོས་བསྟན་ལ་ཡ་འདི་གཞུང་འདི་གའི་འདི་ལ་ཡ་དངོས་སུ་གསུང་ཡ་ཅིག་ཁ་གསལ་པོ་ཅིག་ལ་གསུང་ཡ་ཅིག་དང་ཡང་ཁ་གསལ་པོ་དེ་ཙམ་མེད་པ་ཅིག་ལ་གསུང་ཡ་གཉིས་ཡོད་རེད་བ། ཁ་གསལ་པོ་ཅིག་ལ་གསུང་ཡ་འདི་སྟོང་པ་ཉིད་རང་རེད། འདིའི་གཞུང་འདི་གི་འགྲེལ་པ་དེ་ལ་ཡ་ཨ་ནི་མགོན་པོ་ཀླུ་སྒྲུབ་ནས་མར་བརྩིས་ཡོང་དུས་ཨ་ནི་ད་འདི་ཟླ་བ་གྲགས་པ་རེད། སློབ་དཔོན་སངས་རྒྱས་བསྐྱངས་རེད། ཁོ་རང་ཚོ་གི་གཞུང་མང་པོ་ཞེ་པོ་ཅིག་ཡོད་རེད། ད་སྟོང་པ་ཉིད་དང་བསྟན་སོང་། བཅོམ་ལྡན་འདས་ཀྱི་བཀའ་དེ་ཕར་ཕུལ་བའི་གི་ད་ཁུངས་གཏུགས་ས་གཙོ་བོ་དེ་མགོན་པོ་ཀླུ་སྒྲུབ་ཀྱི་འདི་ཚིག་རེད། རྩ་བ་ཤེས་རབ། རྩ་བ་ཤེས་རབ་དང་རིགས་ཚོགས་དྲུག་དེ་རིགས་ཚོགས་དྲུག་གི་ནང་ནས་རྩ་བ་ཤེས་རབ་གཙོ་བོ་བྱས་བྱས་ཟེར་གྱི་ཡོད་རེད་བ། སྟོང་པ་ཉིད་རིགས་པས་གཏན་ལ་ཕབ་དགོས་ཡིན་ན་འདི་ཟེར་དགོས་ཀྱི་རེད། ཨ་ནི་སྤྱོད་འཇུག་གི་ལེའུ་དགུ་པ་དེ་ཡང་སྟོང་པ་ཉིད་རིགས་པའི་སྒོ་ནས་གཏན་ལ་ཕབ་པ་དེ་ཡང་གཏན་ལ་ཕབ་པ་བ། འོ་དེ་འདྲའི་གི་རིགས་དེ་ཡོད་རེད། འོ་དེ་ཡིན་དུས། ད་ནི་ངས་དེ་དཔེ་མཚོན་འདྲ་བ་ཞིག་བཅོམ་ལྡན་འདས་ཀྱིས་མདོའི་ནང་ལ་ཡང་ཁ་གསལ་པོ་བྱས་ནས་གསུངས་བསྡད་པ་དེ་མ་དྲོས་པས་ཞུས་པའི་མདོ་ལ་དཔེ་མཚོན་འདྲ་བ་དེ། གང་ཞིག་རྐྱེན་ལས་སྐྱེས་པ་འདུས་མ་བྱས། དེ་ལས་སྐྱེས་པའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་གིས་སྟོང་པ་ཞེས། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་ལབ་ཚིག་འདི། བླ་མ་གོང་མ་ཚོ་རེད། མགོན་པོ་ཀླུ་སྒྲུབ་ནས་མར་བརྩིས་པའི་བླ་མ་གོང་མ་ཚོ་ཚིག་འདི་ཡང་སེ་ཡང་སེ་ཞིག་དྲངས་བསྡད་མཁན་ཅིག་ཚིག་འདི་བསམ་བློ་བཏང་སོང་ན་ད་འདི་ནང་སྟོང་པ་ཉིད་ཆ་ཚང་བསྡུས་བསྡད་བཞག་དེ་འདྲའི་གསུང་གི་ཡོད་ནའང་། ཚིག་འདི་ཞིབ་ཚགས་པོ་བྱས་ནས་ཚིག་དོན་གཉིས་ཀ་གི་ཐོག་ལ་ཡང་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་བ་ན་ད་ག་རང་གིས་སྟོང་ཉིད་མགོ་ཚོས་ཡ་འདུག་དཔེ་ཁ་གསལ་པོ་ཞེ་པོ་གསུངས་བཞག་འདི། དཔེར་ན་རྗེ་རིན་པོ་ཆེ་ཡིན་ན། དྲང་ངེས་ལེགས་བཤད་སྙིང་པོ་རེད། ལམ་རིམ་རེད། དེ་ཚོའི་ནང་ཡང་སེ་ཡང་སེ་དེ་གསུང་གི་ཡོད་རེད། ཚིག་འདི་ནུས་པ་སྨིན་པོ་ཞེ་པོ་ཅིག་ཡོད་རེད། འདི་ནང་བཞིན་བླ་མ་གོང་མ་ཚོས་ཀྱི་ཚིག་འདི་ཞེ་པོ་ཅིག་གི་ནུས་པ་ཆེན་པོ་ཡོད་པ་ཅིག་སྟོང་པ་ཉིད་བསྟན་ཡག་རིགས་པའི་སྒོ་ནས་གཏན་ལ་ཕབ། ད་འདི་ནུས་པ་ཆེན་པོ་དེ་བཅོམ་ལྡན་འདས་ཀྱི་གསུང་རེད་དེ། འདི་གཙོ་བོ་དེ་རིགས་པའི་སྒོ་ནས་གཏན་ལ་ཕབ་དགོས་པ། འོ་དེ་རིགས་པའི་སྒོ་ནས་གཏན་ལ་ཕབ་དགོས། གང་ཞིག་རྐྱེན་ལས་སྐྱེས་པ་འདུས་མ་བྱས། དེ་ལས་སྐྱེས་པའི་རང་བཞིན་ཡོད་མ་ཡིན། ཨ་ནི་རྐྱེན་ལ་རག་ལས། འོ་འདི་ཟེར་གྱི་ཡོད་ད། རྒྱུ་རྐྱེན་གྱིས་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་འདི་རང་བཞིན་གྱིས་སྐྱེས་པ་མ་རེད། རང་བཞིན་གྱིས་སྐྱེས་པ་ཡིན་ན་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་དགོས་ཀྱི་མ་རེད། འོ་འདི་གསུང་གི་ཡོད། གཙོ་བོ་དེ་ག་རེ་ཟ། ཚིག་འདི་གི། འདི་ཞིབ་ཚགས་པོ་བསམ་བློ་བཏང་ཞིག་ལྷག་ཡོད་རེད་བ། འོ་འདི་འདྲའི་ཐོག་ནས་ཨ་ནི་བླ་མ་ཚོ་ཡང་ཚིག་དེ་ལ་བརྟེན་ནས་སྟོང་པ་ཉིད་མཁྱེན་དེ་འདྲ་ཡོད་རེད། ཡང་དཔེར་ན་རྗེ་རིན་པོ་ཆེ་ཆ་བཞག་པ་ཡིན་ན། རྗེ་རིན་པོ་ཆེ་གི་སྟོང་པ་ཉིད་མཁྱེན་སྟངས་དེ་འདི་རེད། ག་ས། ད་ནི་ངས་འདི་ན་རྩ་ཤེས་ཀྱི་ཚིག་ཅིག་དྲངས་འདུག་ཨ། གལ་ཏེ་ཕུང་པོ་བདག་ཡིན་ན། བསྐྱར་དུ་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན། ཕུང་པོའི་མཚན་ཉིད་མེད་པར་འགྱུར་ལབ་ཚིག་འདི། ད་སྤྱིར་བཏང་རྗེ་རིན་པོ་ཆེ་སྟོང་པ་ཉིད་འདི་ཉིད་ལ་ཡ་གཅིག་ཁོ་རང་གི་བསམ་ཚུལ་གྱི་སྟོང་པ་ཉིད་ཅིག་བྱུང་བྱས། ད་འདིའི་སྟོང་པ་ཉིད་དངོས་སུ་དངོས་མ་ཡིན་པ་འདི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཐོན་པ་དང་། རྗེ་བཙུན་འཇམ་པའི་དབྱངས་ཀྱིས་བསླབ་བྱ་བསྟན་ནས་སྟོང་ཉིད་དངོས་མ་ཡིན་པ་འདི་གསུངས་པ་རེད། སྟོང་ཉིད་ངོ་མ་དེ་མ་ཡིན་པ། དེ་ནས་ཨ་ནི་ག་རེ་བྱེད་དགོས་རེད་ལབ་དུས་རྗེ་རིན་པོ་ཆེ་ད་ཁྱེད་རང་དཔེ་ཆ་རྒྱ་ཆེན་པོ་ཀློག་ཨ་ནི་གཅིག་ང་རང་ཚོ་བོད་མཁས་པས་གསུངས་བཞག་པའི་ཕྱག་དཔེ་གཅིག་པུ་མ་ཡིན་པ། རྒྱ་གར་པཎ་གྲུབ་ཚོས་གསུངས་བཞག་པའི་གུང་པཎ་གྲུབ་ཀྱིས་གསུངས་རེད། སློབ་དཔོན་ཨཱརྱ་དེ་བས་གསུངས་རེད། དཔལ་ལྡན་ཟླ་བ་གྲགས་པས་གསུངས་རེད། དེ་དུས་གཞུང་རྒྱ་ཆེན་པོ་ཀློག་གཞུང་རྒྱ་ཆེན་པོ་ཀློག་པ་དང་མཉམ་དུ་ཚོགས་བསགས་སྒྲིབ་སྦྱང་ཡང་བྱེད། ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད། དེ་ཡང་ཚོགས་བསགས་སྒྲིབ་སྦྱང་བྱེད་པའི་སྐབས་ལ་ཡང་གཙོ་བོ་བསམ་བློ་བཏང་ས་དེ་བླ་མ་དང་ཡི་དམ་གཉིས་དབྱེར་མེད་དུ་གསོལ་བ་བཏབ། ཡིད་གསུམ་གཅིག་སྒྲིལ་དུ་བྱེད་དང་ཨ་ནི་ག་ལེ་ག་ལེ་སྟོང་པ་ཉིད་མཁྱེན་ཡོང་ཟེར་ནས་ཨ་ནི་འཇམ་པའི་དབྱངས་རྗེ་བཙུན་འཇམ་པའི་དབྱངས་ཀྱིས་བསླབ་བྱ་དེ་འདྲ་གནང་རེད་གསུངས་ཡོད། བྱས་ཙང་བསླབ་བྱ་འདི་གཞི་བཞག་བྱས་ནས་ད་འོལ་ཁ་ཆོས་ལུང་ལ་ཕེབས། ཁོ་རང་ད་བསགས་སྦྱང་གནང་ཡས་གཙོ་བོ་དེ་ལྟུང་བཤགས་དེ་ནས་ཕྱག་མང་པོ་འཚལ་གནང་བ་བསགས་སྦྱང་གནང་ཡས་གཙོ་བོ་དེ་བྱས། དེ་ནས་ད་གཞུང་ལ་ལྟ་རྟོག་ད་དེ་ནས་དུས་སུ་གཞུང་ལ་ལྟ་རྟོག་བྱས། བླ་མ་ཡི་དམ་དབྱེར་མེད་དུ་གསོལ་བ་དེ་བྱས་ཡོང་དུས་ཉི་མ་གཅིག་གཉིད་ལམ་ནང་ལ་ཡ་དཔལ་ལྡན་ཁོ་ལོག་རེད། འདི་རེད་ད་སོང་། སློབ་དཔོན་སངས་རྒྱས་བསྐྱངས། གུཔྟ་པཎྜི་ཏ། ང་ཚོ་བོད་པའི་ཚིག་ནང་བྱས་ན་སློབ་དཔོན་སངས་རྒྱས་བསྐྱངས། སངས་རྒྱས་བསྐྱངས་ལབ་པ། ད་སཾསྐྲྀཏ་བྱས་ན་གུཔྟ་པཎྜི་ཏ། ཁོ་རང་གི་ཕྱག་དཔེ་གི་ཕྱག་དཔེ་དེའི་མཚན་ལ་གུཔྟ་པཎྜི་ཏ་རེད། ཕྱག་དཔེ་དེ་གུཔྟ་པཎྜི་ཏ་ལ་ཡི་ཕྱག་དཔེ་གཙོ་བོ་རྩ་བ་ཤེས་རབ་ཀྱི་འགྲེལ་པ་གཙོ་བོ་རྒྱབ་རེད། འོ་ད་དེ་འདྲའི་ཅིག་མི་ཆེན་པོ་ཅིག་གཟུགས་པོ་རིང་པོ་ཅིག་ཕེབས་བྱས་ཁོ་རང་ལ་ཡ་གུཔྟ་པཎྜི་ཏ་ཕྱག་དཔེ་ནང་འདི་ལྟ་བས་ཁྱོད་རང་མཁྱེན་ཡོང་། འོ་དེ་འདྲའི་གསུངས་པ་རེད། ཨ་ནི་སང་ཉིན་ཞོགས་ཀས་ཡར་བཞེངས་བྱས་ཨ་ནི་གུཔྟ་པཎྜི་ཏ་དེབ་འདུག་ཁ་ལོག་པ་དང་ཁ་ལོག་ད་དཔེ་རིང་དཔེ་ཆ་ལ་དཔེ་ཆ་འདུག་ཁ་ལོག་པ་དང་རྩ་ཤེས་རབ་བྱེད་18་པ། རྩ་ཤེས་རབ་བྱེད་18་པ་དེ་མར་གཟིགས་ཡོང་དུས། རྩ་ཤེས་རབ་བྱེད་18་པའི་ནང་ཚིག་འདི་ཁ་ཐུག་ལས་འདི་གལ་ཏེ་ཕུང་པོ་བདག་ཡིན་ན་ལབ་ཚིག་འདི་ཁ་ཐུག་ལས་འདི། གལ་ཏེ་ཕུང་པོ་བདག་ཡིན་ན་བསྐྱར་དུ་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན། ཕུང་པོའི་མཚན་ཉིད་མེད་པར་འགྱུར། ཚིག་འདི་ཁ་ཐུག་ལས་འདི་ཨ་ནི་རྗེ་རིན་པོ་ཆེ་གིས་སྟོང་པ་ཉིད་ཆ་ཚང་བ་ཞིག་མཁྱེན་པ་རེད། ཚིག་འདི་ལ་བརྟེན་ནས་སྟོང་པ་ཉིད་མཁྱེན་པ་རེད་ཟེར། འདི་གོ་བ་འོ་འདི་ཡིན་གཅིག་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡིས་ནམ་རྒྱུན་སྟོང་པ་ཉིད་ཀྱི་བཤད་པའི་འདི་བསྟན་ཡོང་དུས། འདི་རིན་ཆེན་ཕྲེང་བའི་ཚིག་འདི་ཡང་སེ་ཡང་སེ་ཅིག་བྱ་ནས་གསུང་གི་འདུག་འདི་ཚིག་འདི་ཁོང་སྐྱབས་མགོན་ཅིག་ད་ཁོ་རང་ཁ་ལོ་རེད། ནུས་པ་ཆེན་པོ་རེད་ཅིག་བླ་མ་སོ་སོ་ལ་ཡ་ཚིག་ཕན་ཐོགས་ཆེ་གཏམ་གྱི་ཤོད་པ་ནང་བཞིན། ཚིག་འདི་ནུས་པ་ཆེ་ཆུང་དང་ཨ་ནི་དེ་ལ་བརྟེན་ནས་སྟོང་པ་ཉིད་རྟོགས་སྟངས་ཀྱི་སྐད་ཆ་ཞིག་གོ། ཚེ་རིང་སྐྱབས་མགོན་རིན་པོ་ཆེ་ཡང་སེ་དྲངས་གནང་གི་འདུག་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མིན། ཁོང་ཚོ་གཙོ་བོ་གང་ཟག་གི་བདག་མེད་ལ་དེ་བཤད་ཀྱི་འདུག་སྐྱེས་བུ་ལབ་ན་གང་ཟག་རེད་བ། ང་ཚོ་འབྱུང་བ་བཞི་ལ་བརྟེན་ནས་ང་རང་ཚོའི་ལུས་འདི་འབྱུང་བ་བཞི་ལ་བརྟེན་ནས་གྲུབ་པ་རེད། ཨ་ནི་འབྱུང་བ་བཞི་རེ་རེ་ནས་གང་ཟག་དེ་རེ་རེ་ནས་འོ་དེ་འདྲའི་གི་རིགས་པ་ཞིབ་ཚགས་པོ་རིགས་པའི་ཐོག་ནས་བསམ་བཏང་ཞིང་། ཅེས་སྐབས་རེ་དེ་གསུངས་འདུག་སྐྱེས་བུ་ས་མིན་སྐྱེས་བུ་ས་མིན་ཆུ་མིན་ལབ་དེ་ཁ་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་མི་སོ་སོའི་མིང་གིས་དྲངས་གནང་འདུག་དཔེར་ན་བློ་བཟང་ཡིན་ན་བློ་བཟང་དང་བསྟན་འཛིན་ཡིན་ན་བསྟན་འཛིན་བྱེད་པ། བསྟན་འཛིན་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མིན་ཕུང་མིན། དེ་ལས་གཞན་ན་བསྟན་འཛིན་གང་། དེ་ལས་གཞན་ན་བློ་བཟང་གང་། བློ་བཟང་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཕྱིར་དང་། དེ་བཞིན་དེ་འདྲའི་བསམ་བློ་དེ་འདྲའི་དགོངས་པ་བཞེས་ན་ཡག་པོ་ཞེ་དྲག་འདུག་ཚིག་གི་ནུས་པ་ཆེན་པོ་ཞེ་དྲག་འདུག་ཕན་ཐོགས་ཞེ་དྲག་འདུག་གསུང་གི་འདུག་སྐྱབས་མགོན་འདི་མང་པོ་གསུངས་སོང་། འོ་དེ་འདྲའི་གི་ཚིག་ཅིག་འདུག་བ། འདི་ཚང་མ་རིགས་པའི་སྒོ་ནས་བསྟན་པ། ཨ་ནི་བེའུ་བུམ་སྔོན་པོའི་ནང་ལ་ཡང་མན་ངག་གསུམ་གྱི་བསམ་བློ་བཏང་བ་ཡིན་ན། མན་ངག་གསུམ་དེ་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་བ་ཡིན་ན། ཨ་ནི་སྟོང་པ་ཉིད་དེ་མྱུར་བ་མྱུར་བ་རྟོགས་ཐུབ་ཀྱི་རེད་གསུངས་ཡས་བྱས། ད་ ད་མན་ངག་གསུམ་དེ་ག་ལབ་ན་རྟག་པ་མ་ཡིན། ཆད་པ་མ་ཡིན། རྐྱེན་གཉིས་འདས་པ་ཙམ་ཡིན། རྐྱེན་གཉིས་འདུས་པ་ཙམ་ཡིན་ཟེར་བ་འདི་གསུམ་རེད། ད་རྟག་པ་མ་ཡིན་ཆད་པ་མ་ཡིན་ལབ་ཡ་དེ་ཁ་སང་ང་ཚོ་སྐད་ཆ་བཤད་ཡ་དེ་རེད། དབུ་མ། སྟོང་པ་ཉིད་ལ་ཡ་མཚམས་མཚམས་དབུ་མའི་ལམ་ཞུ་གི་འདུག་བ། དབུ་མའི་ལམ་ལབ་པ་རེད། སྟོང་པ་ཉིད་ཁོ་རང་ཚོ་དབུ་མའི་ལམ་པ་རེད། དེ་གང་ཅི་སྟོང་པ་ཉིད་རྟོགས་པའི་བློ་དེ་ལ་ཡ་དབུ་མའི་ལམ་ཞུ་གི་འདུག་དེ་བྱས་ན་དབུ་མ་ལབ་ཡ་དེ་ཁ་སང་ང་ཚོ་ཞུས་ཡིན་པ་མཐའ་གཉིས་དེ་ཕར་ཕུད་དེ་དབུས་དེ། མཐའ་གཉིས་དེ་ལ་ཡ་རྟག་མཐའ་དང་ཆད་མཐའ་བཞག་ཡིན་པ་འོ་དེ་གསུངས་ཡོད་རེད། རྟག་པ་མ་ཡིན་ཆད་པ་མ་ཡིན། རྟག་མཐའ་དེ་རྟག་མཐའ་གི་གནས་ཚུལ་དེ་ཆ་ཚང་ཅིག་ཤེས། ཨ་ནི་ཆད་མཐའ་གི་གནས་ཚུལ་དེ་ཆ་ཚང་ཤེས། དེ་གཉིས་ཕར་ཕུད་པའི་གི་ཨ་ནི་ཡོད་ལུགས་ཡོད་སྟངས་དེ་ཤེས་སོང་ན་ཨ་ནི་སྟོང་ཉིད་རྟོགས་ཡ་ལས་སླ་པོ་རེད། འདི་གཙོ་བོ་དེ་རྟོག་པས་བཏགས་ཙམ་གྱི་གནས་ཚུལ་ཤེས་འདུག་རེད། འོ་འདི་གསུངས་ཡོད། རྟག་པ་མ་ཡིན་ཆད་པ་མིན། རྐྱེན་གཉིས་འདས་པ་ཙམ་དེ་ཤེས་སོང་ན་ཨ་ནི་སྟོང་པ་ཉིད་ཡིན་ཤེས་ཀྱི་རེད་ལ། ཡུམ་བུ་སྔོན་པོའི་ནང་ལ་བླ་མ་སྐབས་ཁོ་རང་གི་ཟིག་ཡིན་པ་བ། འོ་དེ་འདྲའི་ཡིན་ད་བསླབ་བྱ་དེ་རེད་ཡོད་རེད། བྱས་ཙང་སྟོང་པ་ཉིད་ཐོག་མར་གཟིགས་པའི་གནས་སྐབས་དཔེར་ན་འདི་འདྲས་ཡོད་རེད་ཁོ་ས། རྗེ་བཙུན་ཤེས་རབ་སེང་གེ་མདོ་སྨད་གྲྭ་ཚང་ཕྱག་བཏབ་པའི་སྐབས་རེད། གཞུང་མདོ་སྨད་གྲྭ་ཚང་ཕྱག་བཏབ་པའི་སྐབས་རྗེ་བཙུན་ཤེས་རབ་སེང་གེ་རྗེ་རིན་པོ་ཆེ་གིས་སེ་ར་ཆོས་སྡིངས་ལ་ཡང་དྲང་ངེས་ལེགས་བཤད་སྙིང་པོ་གསུངས་བཞིན་པའི་སྐབས་ཅིག་ལ། ཨ་ནི་འདི་ཉན་བསྡད་པའི་སྐབས་ཐོབ་རྒྱག་པའི་དེ་ཆེད་དུ་ཡང་སྟོང་པ་ཉིད་འཁྲུངས་ཤིང་། སྟོང་པ་ཉིད་འཁྲུངས་ད་རྗེ་རིན་པོ་ཆེ་གཟིགས་ཡིན་པ་ལ་སྟོང་པ་ཉིད་འཁྲུངས་པའི་སྐབས་ལ་ཡང་དངངས་སྐྲག་ཞེ་པོ་ཞིག་གིས་སྟོང་པ་ཉིད་དང་པོ་རྟོགས་ཡོང་དུས། གང་ཟག་གང་ང་ཚོ་འདི་ལབ་ཀྱི་ཡོད། གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་ལ་གཉིས་ལབ་ཡོད། གང་ཟག་གི་བདག་མེད་པ་དེ་སྔོན་ལ་བསྒོམ་པ་དང་སྔོན་ལ་རྟོགས་དགོས་ཀྱི་ཡོད་པ། དེ་ནས་ཆོས་ཀྱི་བདག་མེད་པ་རྟོགས་དགོས་ཀྱི་ཡོད་པ། རྗེ་བཙུན་ཤེས་རབ་སེང་གེ་འདི་ཉན་བསྡད་པའི་སྐབས་ལ་རྗེ་རིན་པོ་ཆེ་གི་གསུང་ཉན་བསྡད་པའི་སྐབས་ལ་ད་ཁོ་རང་ཚོ་ཉན་དུས་ད་གཏིང་ཟབ་པོ་ཞེ་པོ་ཐོག་ནས་གསན་གྱི་ཡོད་རེད་བ། འོ་དེ་འདྲའི་གསན་བཞུགས་པའི་སྐབས་ལ་ཡ་ཨ་ནི་ཐུགས་སྐྱོ་པོ་ཞིག་སྟོང་པ་ཉིད་འཁྲུངས་ཡོང་དུས་ཨ་ནི་ཅིག་ག་རེ་སྒོ་ང་རེད་སྡེར་མ་རེད་ཟེར་འདུག་སེ་བར་ཉོ་རྒྱབ་ནས་དངངས་སྐྲག་ཞེ་པོ་ཅིག་སླེབས་པའི་རྣམ་པ་ཅིག་ད་ག་རེ་ལབ་ན་ང་ལབ་མཁན་དེ་མི་འདུག་ང་ལབ་མཁན་དེ་འཁོར་ཤག་དེ་འདྲའི་གི་བསམ་བློ་ཤུགས་ཆེན་པོ་སླེབས་དུས་མཚམས་མཚམས་སྐྲག་སྣང་སླེབས་ཀྱི་ཡོད་ཡིན་པ་རེད་བ། ཞེད་སྣང་འདྲ་པོ་ཅིག་དངངས་སྐྲག་འདྲ་པོ་ཅིག་སླེབས་ཡོང་། བྱས་ན་རྗེ་རིན་པོ་ཆེ་གཟིགས་ལ་གཟིགས་གོ་ས། སྡེར་མ་རེད་ག་རེ་སྒོ་ང་རེད་ཅིག་ལ་ཡ། གྲོགས་པོ་ཆ་འདི་དུག་ལོག་ཅིག་ལ་ཡ་ཤུགས་ཆེན་པོ་ཟིན་བསྡད་པ་ཅིག་འདི་གཟིགས་ཡོང་དུས་ཨ་ནི་རྗེ་རིན་པོ་ཆེ་སྟོང་པ་གི་གནས་ཚུལ་འདི་ཚབ་ལ་ཡ་སྣང་བའི་གི་ཁ་ལོག་རེད། ཡོད་ལུགས་ཡོད་སྟངས་དེ་མང་གསུངས་རེད། ཨ་ནི་གཞི་ནས་ཐོས་ཐོས་ཆགས་རེད་གསུངས། སྟོང་པ་འདི་གསུངས་སྟོང་པ་འདི་དང་པོ་རྟོགས་ཡོང་དུས་དེ་འདྲའི་དངངས་སྐྲག་ཡོད་ཡོད་མ་རེད་བ། དཔེར་ན་དེ་འདྲས་ཅིག་འདུག་བ། སྔོན་མ་ཨ་མདོ་པཎ་ཆེན་སྐུ་ཕྲེང་གཅིག་སྐབས་ལ་ཡ། ཁམས་ནས་མི་དྲུག་ཅིག་སྟོང་པ་ཉིད་ཀྱི་དཔེ་ཁྲིད་ཞུ་བར་བཅར་བ་རེད། ཨ་ནི་པཎ་ཆེན་ཁོ་རང་ད་སྟོང་པ་ཉིད་དེ་མ་ཤེས་པ་གཅིག་པུ་མ་ཡིན་པ་དེ་རིང་ཉུང་ཉུང་ཅིག་བཤད་སྒོམ་བཅུག་ཡོད་རེད་བ། གང་བཤད་པ་དེ་སྒོམ་བཅུག་ཡང་ཅིག་བཤད་ཡང་སྒོམ་བཅུག་ཡང་ཅིག་བཤད་ཡང་དེ་འདྲས་ཀྱི་ཁ་ཐུག་གང་གསུངས་པ་དེ་ཁ་ཐུག་ཁ་ཐུག་ལག་ལེན་བསྟར་ནས་སྒོམ་བཅུག་ཡོད། ཨ་ནི་ཉི་མ་གཅིག་དེ་འདྲའི་བྱེད་པའི་སྐབས་ལ་ཉི་མ་གཅིག་ད་ཉིན་གུང་ཁ་ལག་ཟ་ཡ་ཅིག་བྱེད་ཡ། ཨ་ནི་ཁོང་རྣམ་ཚོ་ད་སྒོམ་རྒྱབ་ས་ད་ཁོང་རྣམ་བཞུགས་ཡོད་བ། ཞལ་ལག་མཆོད་པ་ཕེབས་ཤོག་ཟེར་ནས་ཞུ་བ་འགྲོ་དུས་ཨ་ནི་ཁོང་ཚོ་ཚང་མ་གཅིག་གཅིག་ལ་ཟིན་བྱས། ཨ་ནི་ཞལ་ལག་མཆོད་ཕེབས་ཤོག་ལབ་དུས་ད་ང་མི་འདུག་ང་མི་འདུག་དེ་འདྲའི་གི་དངངས་སྐྲག་འདྲ་པོ་ཅིག་སླེབས་ནས་ད། འོ་དེ་འདྲའི་འདྲ་པོ་ཅིག་ཡོང་གི་ཡོད་ཟེར་བ། སྟོང་པ་ཉིད་དང་པོ་རྟོགས་ཡོང་དུས་གཅིག་གཅིག་ལ་ཟིན་བྱས་ང་མི་འདུག་ཟེར་ལབ་ནས་ཞུ་གི་ཡོད་རེད། ཁོ་རང་འདོད་ཀྱི་འཁྲུག་དུས་དེ་སྟོང་ཉིད་རྟོགས་པའི་གི་རྟགས་མཚན་འདྲ་པོ་ཅིག་དངངས་སྐྲག་འདྲ་པོ་སླེབས་འདུག་བ། བྱས་ཙང་སྟོང་པ་ཉིད་རྟོགས་པའི་སྐབས་ལ་དངངས་སྐྲག་སླེབས་ཡོད་ལ་ཡང་ཡིན་གཅིག་མིན་གཅིག་དངངས་སྐྲག་སླེབས་དགོས་ཡ་ཡོད་མ་རེད། སྟོང་པ་ཉིད་ལ་ཡ་བག་ཆགས་ཤུགས་ཆེན་པོ་ཞེ་པོ་ཡོད་མཁན་ཅིག་གང་ཟག་ཅིག་ཡིན་ན། དགའ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་། དཔེར་ན་གསེར། ས་འོག་ནས་གསེར་མང་པོ་ཞེ་པོ་ཅིག་རྙེད་པ་ནང་བཞིན་གྱི་དགའ་སྣང་ཤུགས་ཆེན་པོ་ཞེ་པོ་ཡོང་ཡ་དེ་འདྲ་གི་ཚོར་བ་ཡོད་པ་རེད། འོ་དེ་ཡིན་གཅིག་མིན་གཅིག་དངངས་སྐྲག་སླེབས་པ་མ་རེད། ཡང་དངངས་སྐྲག་སླེབས་མཁན་དེ་འདྲའི་འདུག་བ། ད་ལྟ་ཡང་ཉིད་སྟོང་པ་ཉིད་རྟོགས་པ་ལ་དེ་འོ་དེ་འདྲའི་གསུང་ཆོས་ཞུ་བཞིན་པའི་སྐབས་ལ་ཡང་སྟོང་པ་ཉིད་རྟོགས་འགྲོ་མཁན་འདུག་དཔེ་ཆ་ཀློག་བཞིན་པའི་སྐབས་ལ་ཡང་སྟོང་པ་ཉིད་རྟོགས་འགྲོ་མཁན་འདུག་ཨ་ནི་སྒོམ་བརྒྱབ་ནས་སྟོང་པ་ཉིད་རྟོགས་འགྲོ་མཁན་འདུག་ཡོད་པ་རེད་བ། ད་འདི་གའི་དེ་རྟོགས་སྟངས་དེ་ག་འདྲ་ཟེར་ན་རིགས་པ་འདི་གའི་དེ་བསམ་བློ་བཏང་བྱས། མདོའི་ལུང་ནང་གྲགས་པའི་རིགས་པ་འདུག་རྩ་བ་ཤེས་རབ་ཀྱི་རིགས་པ་དེ་ལ་དཔེ་མཚོན་ཅིག་རྗེ་རིན་པོ་ཆེ་ཁོ་རང་གི་ཐད་ཀར་ཁ་ཐུག་གི་སྟོང་པ་ཉིད་འཁྲུངས་ས་ཀྱི་ ཚིག་དེ་དཔེ་མཚོན་བྱེད་དགོས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ནུས་པ་ཆེན་པོ་ཕུལ་བའི་ཚིག་དེ་བྱས། ཨ་ནི་བླ་མ་མང་པོ་གིས་ནུས་པ་ཆེན་པོ་ཕུལ་བའི་ཚིག་དང་དེ་བོད་ཚིག་དེ་གའི་དེ་ལ་བརྟེན་ནས་ཁོ་རང་ཚོ་སྟོང་པ་ཉིད་འཁྲུངས་ཡོང་དུས་ཆར་པས་ཟིལ་གྱིས་ཟིལ་གྱིས་ལ་ཡ་སྟོང་པ་ཉིད་དུ་རྟོགས་པ་འཁྲུངས་ཡོང་། ཨ་ནི་གཅིག་གི་ཁ་ལོ་རེད། གསུང་ཆོས་གསན་གྱིན་གསན་གྱིན་ལ་ཡ་སྟོང་པ་ཉིད་འཁྲུངས་ཡོང་རེད་བ། རྗེ་བཙུན་ཤེས་རབ་སེང་གེ་གསུང་ཆོས་གསན་གྱིན་གསན་གྱིན་ལ་ཡ་སྟོང་པ་ཉིད་འཁྲུངས་ཡོང་བ། ད་གིན་ཡང་ད་ཁམས་ནས་ཕེབས་མཁན་མི་ཁོང་དྲུག་པོ་འདི་འདིར་བ་གོ་ས། སྒོམ་རྒྱབ་ནས་སྟོང་པ་ཉིད་འཁྲུངས་ཡོང་བ་རེད་བ། ཡང་དེ་འདྲ་ཡོད་རེད་ཕར་ས། ད་ངས་བླ་མ་དེ་གའི་དེ་མཚན་དང་ལོ་རྒྱུས་ཏག་ཏག་ཅིག་དྲན་གྱི་ཡོད་མ་རེད། ད་གང་དྲན་པ་དེ་ཞུ་གི་ཡོད། ད་དེ་ཏག་ཏག་ཅིག་གནས་མེད་གང་ཞིག་ད་འདྲ་པོ་འདྲ་པོ་དེ་ཅིག་རེད། ཡང་བླ་མ་གཅིག་ལ་ཡ་ཨ་ནི་འདི་ཞུས་པ་རེད་ཕར་ས། སྟོང་པ་ཉིད་བླ་མ་དེ་ད་འདུག་ཅེས་ཁོ་རང་བཞུགས་ཁྲི་ལ་དཀའ་བ་ཅིག་འདུག་ངས་ཞུ་ཡོད་རེད། ཨ་ནི་མ་ནི་ཡང་ཅིག་བླ་མ་དེ་བཅར་མཁན་མཇལ་ཁ་བཅར་མཁན་ཅིག་བྱས། ཨ་ནི་ཁོ་རང་གི་དྲི་བ་དེ་ལ་ཡང་སྟོང་པ་ཉིད་སྐོར་ལ་ཡང་གནས་ཚུལ་དྲིས་པ་རེད། སྟོང་པ་ཉིད་སྐོར་ལ་ཅིག་གསུངས་ཞུས་པ་རེད། བྱས་ཏེ་བླ་མ་དེ་གིས་གཞན་དག་གང་ཡང་མ་གསུངས་པ་བྱས། ཨ་ནི་ཁོ་རང་རྒྱབ་ལོགས་སྒོ་དེ་ལ་ཡང་ཀ་བ་དེ་ལ་ཡང་སྐུ་གདུང་གཅིག་གཉིས་ཞུས་རྗེས། དེ་དབུ་མ་རང་རྒྱུད་པས་བྱས་ན་རང་གི་ངོས་ནས་གྲུབ་པ་རེད་གསུངས། ཀ་བ་དེ་དབུ་མ་ཐལ་འགྱུར་བས་བྱས་ན་རང་གི་ངོས་ནས་གྲུབ་པ་མེད་གསུངས། འོ་དེ་འདྲའི་ཚིག་ཐུང་ཐུང་ཅིག་གསུངས་བྱས། ཨ་ནི་ཡང་དེ་སྟོང་པ་ཉིད་རྟོགས་པའི་སྐད་ཆ་ཡོད། བ། ད་དེ་ཡང་ཐོབ་རྒྱ་དགུ་རྒྱ་ཅིག་ལ་མ་ད་ཡང་ཞི་བདེ་མང་པོ་ཞེ་པོ་ཅིག་དགོས་རེད་བ། དེ་གཞུང་ལ་ཡང་སློབ་སྦྱོང་ཤུགས་ཆེན་པོ་ཞེ་པོ་བྱེད་དགོས་རེད་བ། སློབ་སྦྱོང་ཤུགས་ཆེན་པོ་བྱས་ཡང་ནས་ཡང་དུ་ད་སྡུག་རུས་དེ་དགོས་རེད། སྟོང་པ་ཉིད་དེ་ཁྲག་རྩ་ཡོད་ར། ཁ་སང་ང་ཚོའི་དེ་ཕེ་སི་བུག་ནང་མི་གཅིག་གིས་སྙིང་རྗེ་པོ་ཞིག་བྲིས་ཤག The subject is emptiness, class is empty ལབ་བྲིས་ཤག་དེ་སྙིང་རྗེ་པོ་འདུག་སྟོང་པ་ཉིད་དེ་མཁྲེགས་པོ་ཞེ་པོ་ཡིན་དུས་མི་ཚོས་གོ་ཐུབ་ཀྱི་ཡོད་མ་རེད། མགོ་མང་པོ་ཚོས་དེ་ཁ་ས་ཉོབ་གི་འདུག་ཨ་ནི་ང་མུ་མཐུད་འཛིན་གྲྭ་ལ་མུ་མཐུད་ནས་ཡོང་ཡ་ཉོབ་གི་འདུག་དེ་ཡིན་ནའི་ད་སྡུག་རུས་དེ་དགོས་ཀྱི་ཡོད་རེད། ཨ་ནི་ཅིག་བསམ་བློ་ཤུགས་ཆེན་པོ་བཏང་ཐུབ་མཁན་ཅིག་དགོས་རེད། ཁོ་དེ་གཅིག་ཁ་ཐུག་ཁ་ཐུག་ལ་ཡ་ཚིག་དེ་གི་འགྲེལ་བཤད་གོ་བ་ཙམ་མ་ཡིན་པ། གོ་བ་དེའི་ཐོག་ལ་སོ་སོ་རང་ཉིད་ནས་བསམ་བློ་ཡང་ནས་ཡང་དུ་བཏང་དགོས་ཤིག་རེད་བ། སོ་སོ་སྒེར་གྱི་ཐོག་ནས་བསམ་བློ་ཤུགས་ཆེན་པོ་ད་ང་རང་ཚོའི་དེ་ལ་ཡ་དཔྱད་སྒོམ་ལབ་ཀྱི་རེད་བ། དཔྱད་པ་བྱེད་ཡ་དེ། ད་ལྟ་ཚིགས་བཅད་དེ་ག་དེ་ཚང་མ་དཔྱད་སྒོམ་རེད་བ། ཚིགས་བཅད་དེ་ཚང་མ་དཔེར་ན་ཚིགས་བཅད་དང་པོ་དེ་ཡིན་ན་རང་བཞིན་རྐྱེན་ལས་སྐྱེས་པ་དེ་མ་སྐྱེས་གསུངས་ཡོང་དུས། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བཞག་རྒྱུ་ཅིག་ཡིན་ན་ནི། དེ་རང་བཞིན་གྱིས་མ་སྐྱེས་པ་རེད། ད་དེའི་ཐོག་ལ་དགོངས་པ་བཞེས་རོགས། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བཞག་པ་དེ་རང་བཞིན་གྱིས་མ་སྐྱེས་པ་རེད་གསུངས་ན་དེ་ག་འདྲ་ཟེར། རང་བཞིན་གྱིས་སྐྱེས་པ་ཡིན་ན་ག་འདྲ་ཞིག་དགོས་རེད། ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་ན་རང་བཞིན་གྱིས་མ་སྐྱེས་པ་གཉིས་འབྲེལ་བ་ག་འདྲ་འདུག་ད་དེའི་ཐོག་ལ་དགོངས་པ་ཡང་ཞིག་ད་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་ཡ་དེ་དོ་ཁུར་ཤུགས་ཆེན་པོ་བྱེད་ཡ་ཅིག་འོ་ད་དེ་དཔེར་ན་སྤྱོད་འཇུག་ནང་ལ་དེ་འདྲ་ཞིག་གསུངས་ཡོད་རེད། ཕར་ས། དངོས་པོ་ཡོད་པར་འགྱུར་བ་ལ་རྒྱུ་ཡི་དགོས་པ་ཅི་ཞིག་ཡོད། འོ། ངས་ཚིགས་བཅད་འདི་ནང་ཀློག་ཡ་བྱས་ཤག་ཚིག་དེ་ནུས་པ་ཆེན་པོ་རེད་ཤག་དངོས་པོ་ཡོད་པར་འགྱུར་བ་ལ་རྒྱུ་ཡི་དགོས་པ་ཅི་ཞིག་ཡོད། ང་རང་ཚོ་གི་རྒྱུ་དང་རྐྱེན་ལ་བརྟེན་ནས་ཕར་ས། ཁོ་དང་པོ་རྒྱུ་དང་རྐྱེན་ལ་རྩ་བ་ཉིད་ནས་ལྟོས་མི་དགོས་པ་བྱས། དང་པོ་ནས་ཡོད་པ་ཡིན་ན། རྒྱུ་དང་རྐྱེན་ག་རེ་བྱས་ནས་དགོས་རེད། འདི་དངོས་པོ་འདི་སྐྱེ་ཡ་ལ་རྒྱུ་དང་རྐྱེན་ག་རེ་བྱས་ནས་དགོས་རེད། དངོས་པོ་ཡོད་པར་འགྱུར་བ་ལ་རྒྱུ་དང་རྐྱེན་ག་ས། རྒྱུ་ཡི་དགོས་པ་ཅི་ཞིག་ཡོད་ས། འོན་ཏེ་དེ་ནི་མེད་ན་ཡང་རྒྱུ་ཡི་དགོས་པ་ཅི་ཞིག་ཡོད། དངོས་པོ་དེ་ལ་བརྟེན་ནས་འབྲས་བུ་འབྱུང་གི་མི་འབྱུང་བ་མེད་ན་རྒྱུ་ཡི་དགོས་པ་ཅི་ཞིག་ད་འདི་ཆད་ལྟ་གསུང་རྒྱུ་རྩ་བ་ཉིད་ནས་མེད་ལབ་པ་ཡིན་ན། དངོས་པོ་དེ་ལ་བརྟེན་ནས་འབྲས་བུ་རྩ་བ་ཉིད་ནས་འབྱུང་ཡ་མེད་ལབ་པ་ཡིན་ན། ཨ་ནི་ཡང་རྒྱུ་དེ་དགོས་ཡ་ཡོད་མ་རེད། ཆད་ལྟ་རེད་བ། ནི་ཧི་ལི་ཛམ་ཆགས་འདུག་བ། ཡང་ག་ལབ་དགོས་རེད། དངོས་པོ་འདི་རང་བཞིན་གྱིས་ཡོད་པ་རེད། ཐོག་མ་ནས་ཁོ་རང་རང་གི་ངོས་ནས་ཡོད་པ་རེད་ན། འདི་རྟག་མཐའ་ཆགས་འགྲོ་གི་ཡོད། འདི་ལ་ཡང་རྒྱུ་དགོས་པ་ཡོད་མ་རེད། འོ་འདི་ཚིག་འདི་ཚོ་མཉམ་དུ་སྦྲེལ་བཏང་བྱས་བསམ་བློ་བཏང་ཡོང་དུས། རང་བཞིན་རྐྱེན་ལས་སྐྱེས་པ་འདི་མ་ཡིན། རྐྱེན་ལས་སྐྱེས་པའི་རང་བཞིན་ཡོད་མ་ཡིན་གསུངས་ཡོང་དུས། འདི་སྐབས་སུ་ལ་ཡང་སྤྱོད་འཇུག་གི་ཚིག་དེ་བསམ་བློ་བཏང་ཡོང་དུས། ཁ་ས། དངོས་པོ་ཡོད་པར་གྱུར་པ་ལ་རྒྱུའི་དགོས་པ་ཅི་ཞིག་འོ་དེ་འདྲའི་དགོངས་པ་བཞེས་འདུག་འོ་དེ་འདྲའི་འདྲ་པོ་དེ་འདྲའི་དགོངས་པ་བཞེས་བྱས་དཔྱད་པ་ཕྱིན་ནས་ཨ་ནི་སྟོང་པ་ཉིད་རྟོགས་ཀྱི་ཡོད། རིགས་པས་སྟོང་པ་ཉིད་རྟོགས་ཀྱི་འདུག་ད་དེ་ཟིན་འདི་ཞིབ་ཚགས་པོ་ཞེ་དྲག་ཡོང་མ་རེད། སྤྱིར་བཏང་ང་ཚོ་ལམ་གཙོ་རྣམ་གསུམ་མ་ཡང་མ་ཤེས་པའི་ཤེས་པའི་ཁ་ཐུག་ལ་ཡ་ཐ་མ་ཐ་མ་དེ་ཡང་དག་པའི་ལྟ་བ་ཁ་ཐུག་ལ་ཡ་ཞིབ་ཚགས་ཞིབ་ཚགས་འདི་ཁ་ཐུག་ད་ངས་དྲན་ཡ་གཅིག་དེ། དེང་སང་སྐད་གྲགས་ཆེན་པོ་བརྩིས་བསྡད་ཡ་དེ་ག་ས། རྒྱུད་སྡེ་ཆེན་པོའི་གི་ཀླུ་སྒྲུབ་དགོངས་རྒྱན་དེ་ཡང་ཁྱེད་རང་ཚོ་ཅིག་གཟིགས་ཐུབ་པ་ཡིན་ན། མཐའ་གཉིས་ཀྱི་ནང་ནས་རྟག་མཐའ་དང་ཆད་མཐའ་ལབ་ཡ་ཞིག་འདུག་ཨ། ཆད་མཐའ་འགྲོ་སྟངས་དེ་གསལ་པོ་ཅིག་ཁོ་རང་གི་དེ་དཔེ་མཚོན་དང་ཚིག་གསུང་སྟངས་ཅིག་ཡོད་རེད་བ། ང་རང་ཚོ་གི་ཞིབ་པོ་ཅིག་གོ་ཁག་པོ་རེད་མི་འདུག་རེད་བ། ཚིག་ང་རང་ཚོ་གི་ནམ་རྒྱུན་འཇིག་རྟེན་མི་གི་བསམ་བློ་བཏང་སྟངས་དང་མཐུན་པ་ཅིག་དཔེ་མཚོན་བཞག་བྱས་གསུང་གི་འདུག་བ། དེ་དུས་ཐོག་ལས་ལབ་བྱས་ན་རྗེས་མ་དངོས་གཞི་ཡང་ལམ་གཙོ་རྣམ་གསུམ་ཁྲིད་པའི་སྐབས་ལ་ཡ། ལྟ་བའི་སྐབས་སུ་སླེབས་ཡོང་དུས་ལྟ་བ་དེ་ང་རང་ཚོ་མ་ལབ་གོང་ནས་རྒྱུད་སྡེ་ཆེན་པོའི་གི་ཡིན་མ་དེབ་དེ་ནས་ཤུགས་དང་གང་ཞིག་མ་འདུག་རོགས་ཐུབ་ན་དེ་ཕན་པོ་འདུག་དྲན་གྱི་འདུག་ཨ་ནི་དེའི་ཐོག་ལ་ང་ཚོས་ཐབས་དགོས་ཤིག་ག་རེ་ཟེར་ན་དེ་ནས་ཅིག་དེ་ག་ཅན་ཞིག་མགོ་ཚོས་འགྲོ་གི་ར། དེ་ནས་ག་ཅན་ཞིག་མགོ་ཚོས་དུས་ཚོད་ཨ་ནི་འདི་ག་སྣོན་པ་རྒྱག་ཡ་རེད་བ། སྣོན་པ་རྒྱག་ཡོང་དུས་ཕར་ཚུར་ཞིག་མགོ་ཚོས་འགྲོ་གི་ར། བྱས་ཙང་ངས་འདི་རྗེས་མ་ང་དེ་འདྲ་ཞིག་བྱུང་ན་བསམ་གྱི་འདུག་ཡང་། ཁ་ཤས་ཡང་རྒྱུད་སྡེ་ཆེན་པོའི་དེབ་ལ་དེ་ཀློག་མེད་ཟེར་མཁན་ཅིག་ཡོད་རེད། ང་རང་ཚོ་ག་རེ་ཟེར་ན། མངར་མོ་དང་སྐྱུར་མོ་གཉིས་ཀ་ཤེས་དགོས་རེད། མངར་མོ་ཟ་དགོས་རེད། སྐྱུར་མོ་ཟ་དགོས་རེད། ཁོ་བྱེད་སྟངས་འདི་ཚོ་ཀློག་ཐུབ་ན་ཡག་པོ་ཡོད་རེད་དྲན་འདུག་འདི་ང་ཚོ་རྗེས་མ་དེ་འདྲའི་ཀློག་ཡ་འཆར་གཞི་ནང་ཡིན་ད། དེབ་དེ་ང་ཚོ་ད་ག་བ་ག་ས་ལ་ཡོད་རེད། བྱེད་སྟངས་ཚང་མ་ང་ཚོ་ཕྱོགས་བསྡོམས་བཏང་ཆོག་འོ་འདི་རེད། ད་གང་ལྟར་ཡིན་ནའི་ད་རིང་འོ་འདི་འདྲའི་འདྲ་པོ་ཅིག་རིགས་པ་འདི་འདྲའི་འདྲ་པོ་ཅིག་ཡོད་རེད། བླ་མ་ཚོ་གི་སྟོང་པ་ཉིད་མཚོན་སྟངས་དེ་འདྲ་དེ་འདྲ་ཞིག་མཚོན་ཤག་ཨ་ནི་ཚིག་འདི་འདྲའི་ཅིག་ལ་བརྟེན་ནས་མཚོན་ཤག་བྱས་ཙང་ཚིག་འདི་ནུས་པ་ཆེན་པོ་དེ་འདྲ་ཅིག་ཡོད་ཅིག་ཡིན་ས་རེད། འོ་འདི་འདྲའི་འདྲ་པོ་ཅིག་ཞུས་ན་མ་གཏོགས་རིགས་པ་ཞིབ་ཚགས་པོ་ད་ཡོང་མ་རེད། བྱས་ཙང་རིགས་པ་ཅིག་བཀོད་ལབ་ན་རྟེན་འབྲེལ་ཡིན་པའི་ཕྱིར་ལབ་ཀྱི་རེད། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་རེད། སྟོང་པ་ཉིད་རེད། གང་ཡིན་ཟེར་ན་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་རེད། རང་བཞིན་གྱིས་མ་གྲུབ་པ་རེད། གང་ཡིན་ཟེར་ན་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་རེད། ད་དེ་གཉིས་བར་དུ་འབྲེལ་བ་བསམ་བཏང་དགོས། རིགས་པ་བསམ་བཏང་ན། རང་བཞིན་གྱིས་མ་གྲུབ་པ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་རེད་ཟེར་ལབ་པ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་ཡིན་ན་རང་བཞིན་མ་གྲུབ་པ་ག་ཚོད་ཡིན། དེ་གཉིས་བར་དུ་འབྲེལ་བ་གང་རེད། དེ་འདྲའི་བསམ་བློ་བཏང་དགོས་ཀྱི་ཡོད་རེད། རིགས་པ་དེ་འདྲ་རེད། ད་ལྟ་དེ་སྤྱི་ཡོངས་ཀྱི་ད་ལས་དང་པོ་ལ་ཡ། སྟོང་པ་ཉིད་རྩ་བ་ཉིད་ནས་རིགས་པ་རྩ་བ་ཉིད་ནས་བསམ་བློ་བཏང་མ་ཐུབ་མཁན། གཞུང་ཆེན་པོ་ལྟ་མ་མྱོང་མཁན་གྱི་མི་ཅིག་ལ་ཡིན་ན། རྗེ་རིན་པོ་ཆེ་འདི་གསུངས་འདུག་གཅིག་དུ་བྲལ་གྱི་རིགས་པ་ལ་བྱས། གཅིག་དུ་བྲལ་གྱི་རིགས་པ་དེ་ཨ་ནི་ཡག་ཤོས་རེད། འཚམ་ཤོས་རེད་གསུངས་འདུག་གཅིག་དུ་བྲལ་གྱི་རིགས་པ་ལབ་དེ་འདི་རེད། དཔེར་ན། ང་ཚོ་གང་ཟག་ང་ཚོ་བསམ་བཏང་ཡིན་ན། ང་ཚོ་གང་ཟག་ལབ་ཡ་དེ་ཕུང་པོ་ལྔ་ལ་བརྟེན་ནས་སྐྱེས། ཕུང་པོ་ལྔ་ལ་བརྟེན་བསྡད་པ་ཅིག་ཕུང་པོ་ལྔ་ལས་ལོགས་སུ་གང་ཟག་བཞག་ཡ་མེད་པ་ཅིག་སྐད་ཆ་ཡོང་དུས། ཨ་ན་ཕུང་པོ་ལྔ་འདི་དང་གང་ཟག་འདི་གཉིས་གཅིག་རེད་དོ། ཐ་དད་རེད་དོ། དེ་འདྲའི་རིགས་པ་བཏང་ཆོག་དེ་འདྲའི་རིགས་པའི་སྒོ་ནས་བསམ་བཏང་ཆོག་ཐ་དད་ཡིན་ན་སྐྱོན་འདི་འདུག་གཅིག་ཡིན་ན་སྐྱོན་འདི་འདུག་ད་གཅིག་ཡང་མ་ཐ་དད་ཡང་མ་རེད། ག་རེ་འདུག་ལབ་ཡ་གི། དེ་འདྲའི་གི་རིགས་པ་ཅིག་དེ་ལ་གཅིག་དུ་བྲལ་གྱི་རིགས་པ། འདི་ཕན་པོ་ཞེ་པོ་ཅིག་ཡོད་རེད་གསུང་གི་ཡོད། འོ་དེ་འདྲའི་གི་རིགས་པ་བྱས། ཨ་ནི་ད་རིགས་པ་ཤུགས་ཆེ་ཤོས་དེ་རིགས་པ་ནུས་པ་ཆེ་ཤོས་དེ་རྟེན་འབྲེལ་གྱི་རིགས་པ་བརྩི་གི་ཡོད་རེད། རྟེན་འབྲེལ་ལ་ཡོང་དུས། རྟེན་འབྲེལ་དེ་ལ་ཡང་། རྟེན་འབྲེལ་ཕྲ་མོ་དང་རྟེན་འབྲེལ་རགས་པ་དང་། རྟེན་འབྲེལ་རགས་པ་ལ་དེ་ང་ཚོ་རྒྱུ་དང་རྐྱེན་གྱི་འབྲེལ་བ་དེ། རྒྱུ་དང་འབྲས་བུའི་འབྲེལ་བ་དེ། དུ་བ་དང་མེའི་འབྲེལ་བ། ཨ་ནི་མེ་ཏོག་གི་སོན་དང་མེ་ཏོག་གཉིས་བར་དུ་འབྲེལ་བ། འབྲེལ་བ་དེ། ག་རེ་དང་། རྒྱུ་དང་འབྲས་བུའི་འབྲེལ་བ་རེད་བ། བྱས་ཙང་མེ་ཏོག་དེ་འབྲས་བུ་ལ་བརྟེན་པ། དུ་བ་དེ་མེ་ལ་བརྟེན་པ། མེ་དེ་ཤིང་ལ་བརྟེན་པ། འོ་དེ་འདྲའི་ཕར་ཚུར་གྱི་འབྲེལ་བ་དེའི་རྒྱུ་ལ་རྒྱུ་དང་རྐྱེན་ལ་བརྟེན་ཏེ་དེ་རྒྱུ་འབྲས་རགས་པ་ཡི་སྐད་ཆ་རེད་བ། རྟེན་འབྲེལ་རགས་པ་ལ་འདུས་པ། རྟེན་འབྲེལ་ཕྲ་མོ་ལ་ཡོང་དུས། རྒྱུ་དང་རྐྱེན་ལ་བརྟེན་ནས་ཅིག་སྐྱེ་བ་གཅིག་པུ་མ་ཡིན་པར་ཆ་ཤས་རང་གི་ཆ་ཤས་ལ་བརྟེན་ནས་སྐྱེ་བ། རེད་བ། རང་གི་ཆ་ཤས་ལ་ལྟོས་ནས་རང་གི་ཆ་ཤས་ལ་བརྟེན་བསྡད་པ་ཅིག་རེད་མ་གཏོགས་ཆ་ཤས་དེ་མེད་ན་ཁོ་རང་བཞིན་འཐོར་འགྲོ་བ་ཅིག་ཆ་ཤས་དེ་ཡོད་ན་ཡོད་བསྡད་པ་ཅིག་ད་གིན་ཞུས་ཡིན་པ་དཔེར་ན་དུག་ལོག་ལ་ཆ་བཞག་པ་ན། དུག་ལོག་ཆ་བཞག་པ་ན། དུག་ལོག་དེ་ལ་ཆ་ཤས་མང་པོ་ཞེ་པོ་ཅིག་ཡོད་རེད། གོས་ཐུང་ཡིན་ན་གོས་ཐུང་རྐང་པ་གཉིས་མ་དེ་ལ་ལག་པ་གཉིས་ཐུང་པོ་དང་གཡས་པ་གཅིག་དེ་ཡོད་ན་སྦ་ཁུག་དང་དེ་འདྲའི་ཆ་ཤས་མང་པོ་དེ་གའི་དེ་འདུག་ཆ་ཤས་དེ་ག་དེ་ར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 ེ་ཕར་ཕུད་སོང་ན་གོས་ཐུང་དེ་ཡོད་མ་རེད་བ། ཕྱི་ལ་གོས་ཐུང་འདི་གནས་ཆ་ཤས་ལ་བརྟེན་ཏེ་འགྲོ། འོ་ཆ་ཤས་ལ་བརྟེན་ཏེ་དེ་འདྲའི་གི་རྟེན་འབྲེལ་ཕྲ་མོ་རྩི་སྟངས་བྱེད། ཡང་རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་ལ་ཆོག་རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་དེ། སྤྱིར་བཏང་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པ་དང་ཆ་ཤས་ལ་བརྟེན་ནས་སྐྱེས་པ་གཉིས་ཀ་རུག་རུག་བྱས་ནས་སྐད་ཆ་བཤད་ཀྱི་ཡོད་དེ། རྟོག་པས་བཏགས་ཙམ་ལབ་ཡ་དེ། རྟོག་པ་ལབ་ཡ་དེ་ང་ཚོ་བསམ་བློ་ཅིག་བཞག་བསམ་བློ་དེ་གི་ཕར་བཞག་པ་ཙམ་ལས་མ་གཏོགས་ཁོ་རང་གི་ངོས་ནས་ཡོད་མ་རེད་ཅེས་རེད། ཁ་སང་དཔེ་མཚོན་ཅིག་ཞུ་ཡ་བྱས་ཤག་དཔེ་མཚོན་དཔེར་ན་འདི་རེད། ཐག་སྒྲ་སྦྲུལ་འཛིན་གྱི་ཐག་སྒྲ་སྦྲུལ་འཛིན་ལ་རེད་བ། དཔེར་ན་དགོང་དག་ཚེས་ཕྱི་པོ་འདྲ་པོ་ཅིག་ལ་ཡ། ས་ར་བེ་ར་བེ་ཅིག་བྱུང་བ་བྱས། མ་གི་བ་དེ་ཐག་པ་གཅིག་དེ་ཚོན་མདོག་དེ་སྦྲུལ་གཟུགས་ལྟར་འདྲ་བོ་ཡོད་པ་བྱས། ཨ་ནི་བདེ་ཐང་དེ་སྒོར་སྒོར་འདྲ་བོ་སྦྲུལ་ལྟ་བུ་ཅིག་སྦྲུལ་གྱི་བཟོ་ལྟ་འདྲ་བོ་ཅིག་ཡོད་པ་བྱས། དེ་འདྲའི་ཅིག་ཡོད་པའི་སྐབས་སུ་ལ་ཡ། ཐོབ་རྒྱག་དགོས་བྱས་ཅིག་སླེབས་ཡོང་དུས། སྦྲུལ་འདུག་བསམ་པའི་དངངས་སྐྲག་ཤུགས་ཆེན་པོ་ཞེ་པོ་ཅིག་སྦྲུལ་འདུག་བསམ་པའི་དངངས་སྐྲག་ཤུགས་ཆེན་པོ་ཞེ་པོ་དེ་ག་རེ་བྱས་ནས་སླེབས་སོང་། དེ་འདྲའི་དངངས་སྐྲག་དེ་རྒྱུ་རྐྱེན་ཅིག་ལ་བརྟེན་ནས་སླེབས་སོང་། རྒྱུ་རྐྱེན་ག་རེ་ལ་བརྟེན་ནས་སྐྱེས་སོང་། མ་གིར་མིག་ཅིག་མཐོང་རེད། སྦྲུལ་འདྲ་བོ་ཅིག་མཐོང་རེད། དེ་ལ་བརྟེན་ནས་སླེབས་སོང་། འདི་སྦྲུལ་འདྲ་བོ་མཐོང་ཡ་དེ་ཡང་རྒྱུ་རྐྱེན་ཞེ་པོ་ཅིག་ལ་བརྟེན་ནས་སྐྱེས་འདུག་སྦྲུལ་འདྲ་བོ་མཐོང་ཡ་དེ་ག་རེ་བྱས་ནས་རེད། ས་དེ་ར་བི་རུ་བི་རུ་བི་ཁོ་ཐག་པ་དེ་སྦྲུལ་ནང་བཞིན་བསྡད་ཡོད་པ། འོ་དེ་འདྲའི་རྒྱུ་རྐྱེན་མང་པོ་ཅིག་འཛོམས་ཏེ་ནི་ཁོ་བསམ་བློ་དེ་སྦྲུལ་འདྲ་བོ་ཞིག་བསམ་བློ་འཁོར་བ་དེ་སྦྲུལ་འདྲ་བོ་ཞིག་མཐོང་བས། ཁོ་རང་སྦྲུལ་འདྲ་བོ་ཆགས་རེད། སྦྲུལ་འདྲ་བོ་ཆགས་པ་དེ་ནི་ང་རང་ཚོ་སྦྲུལ་འདྲ་བོ་མཐོང་རེད། སྦྲུལ་འདྲ་བོ་མཐོང་བ་ལ་བརྟེན་ནས་དངངས་སྐྲག་ཅིག་སྐྱེས་རོ། དངངས་སྐྲག་ཅིག་སྐྱེས་རེད། དེ་འདྲའི་དངངས་སྐྲག་ཅིག་སྐྱེས་ནས། དངངས་སྐྲག་ཅིག་སྐྱེས་ཞུ་སྦྲུལ་དེ་ཕ་ག་ཡོད་རེད་པས་ལབ་ན། ཡོད་མ་རེད། འདི་སོ་སོའི་བསམ་བློས་སྦྲུལ་བཟོས་བཞག་ཐག་པ་དེ་སྦྲུལ་བཟོས་བཞག་རོ། ཨ་ནི་གཅིག་གི་བློ་ཤུགས་ཆེ་ཡ་ཅིག་གིན་ལྟ་ག་འགྲོ་དུས་ཕ་གི་ཐག་པ་ཡིན་པ་ཧ་གོ་གི་རེད་བ། ཨ་ནི་དངངས་སྐྲག་དེ་ཡོང་ཆགས། འོ་དེ་རྟོག་པས་བཏགས་ཙམ་གྱི་རྟོག་པས་བཏགས་ཙམ་གྱི་དཔེ་ལ་འདི་བཞག་ཡོད། ད་ང་རང་ཚོ་ལ་དཀའ་ངལ་ཞིག་ག་རེ་ཡོད་ལབ་ན། ཕ་གི་ནང་བཞིན་ཡིན་ན། གློག་ཞུ་སྤར་ནས་ཐག་པ་མཐོང་ཡ་འདྲ་བོ་ཅིག་བྱས། ཕ་གི་སྦྲུལ་རྩ་བ་ཉིད་ནས་མེད་པ་འདྲ་བོ་ཅིག་ཡིན་ན། ཨ་ནི། ག་འདྲ་ཆགས་ཀྱི་འདུག་དཔེར་ན་འདི་རུ། ཨ་ནི། ང་རང་ཚོ་མཐོང་དུས་མཐོང་བསྡད་པ་ཆ་ཚང་འདི་འདྲ་རེད་པས། ཕྱོགས་གཅིག་ལ་ཕར་འགྲོ་འགྲོ་གི་འདུག་བ། དཔེར་ན་ང་ཚོ་སྒྱུ་མ་ནང་བཞིན་མེ་ཇིག་ནང་བཞིན་རེད། ང་ཚོ་མཐོང་བསྡད་པ་ཆོས་ཆ་ཚང་མེ་ཇིག་ནང་བཞིན་རེད། སྒྱུ་མ་ནང་བཞིན་རེད་ལབ་དུས། ཚང་མ་རྫུན་མ་ཡིན་པ་ཞིག་བསམ་བློ་འཁོར་འགྲོ་གི་འདུག་བ། བདེན་པ་ཆ་བཅས་མེད་པ་ཅིག་ཡང་བདེན་པ་ཡར་བཟོ་ག་ཡོང་དུས། ཡང་རྫུན་མ་དེ་ཕར་བརླག་ཅིག་རྫུན་མ་རྩ་བ་ཉིད་ནས་རེད་མི་འདུག་དཔེ་བདེན་པ་བདེན་རྐྱང་ཅིག་བསམ་བློ་འཁོར་ཡོང་གི་འདུག་འདི་བར་དུ་འདི་རྙེད་ཡ་འདི་སྟོང་པ་ཉིད་རྟོགས་ཁག་པོ་ཡོད་ལ་འདི་རེད། ད་འདི་བར་དུ་འདི་རྙེད་ཡ་འདི་ཁག་པོ་ཞེ་པོ་ཅིག་ཡོད། ད་དཔེར་ན་ད་ལྟ་རྟོག་པས་བཏགས་ཙམ་གྱི་དཔེ་ལ་ཡ་ཐག་སྒྲ་སྦྲུལ་འཛིན་གྱི་དཔེ་དེ་ཆགས་འདུག་ཐག་པ་དེ་སྦྲུལ་མ་རེད་དེ། རྒྱུ་དང་རྐྱེན་འཛོམས་པ་ལ་བརྟེན་ནས་སྦྲུལ་ནང་བཞིན་མཐོང་བ་རེད་བ། འདི་སྦྲུལ་ཡིན་པ་དེ་འདི་ཁ་ཐུག་ལ་དངངས་སྐྲག་སྐྱེ་ཡ་དེ་འདི་སྦྲུལ་འདུག་བསམ་པའི་བསམ་བློ་སྐྱེ་ཡ་དེ། ར། སོ་སོའི་སེམས་ཀྱིས་བཟོས་བཞག་པ་རེད། འདི་སྦྲུལ་འདུག་ལབ་ཕ་གི་ཡོད་ཡ་དེ་སྦྲུལ་ཡོད་མ་རེད་དེ། སོ་སོའི་སེམས་ཀྱིས་བཟོས་བྱས་སྦྲུལ་འདུག་ལབ་བཞག་པ་རེད། འདིའི་འགྲེལ་བཤད་རྒྱག་འགྲོ་དུས་ཚང་མ་སེམས་ཀྱིས་བཟོས་བཞག་པ་འདྲ་བོ་ཅིག་བསམ་བློ་འཁོར་གྱི་འདུག་ཚང་མ་སེམས་ཀྱིས་བཟོས་བཞག་པ་འདྲ་བོ་ཞིག་བསམ་བློ་འཁོར་དུས་ཡང་འདི། འདི་ནང་ནས་ག་ལབ་དགོས་རེད། 100%་ཙམ་པ་སེམས་རྐྱང་རྐྱང་གིས་བཟོས་བཞག་པ་མ་ཡིན་པ་དེ་འདྲའི་མང་པོ་ཡོད་རེད་བ། འོ་འདི་གས་འདི་ཡང་ཚོར་འགྲོ་བྱས། འདི་གས་དེ་སེམས་ཀྱིས་བཟོས་བཞག་པ་བསམ་བློ་འཁོར་བྱས། ད་སེམས་ཀྱིས་བཟོས་པ་མ་རེད། ཡང་འདི་ཁོ་ཡུལ་ལུགས་ཡོད་སྟངས་ཀྱི་རྒྱུ་དེ་རྐྱེན་དེ་སྐད་ཆ་བཤད་ཡོང་རྟེན་འབྲེལ་གྱི་སྐད་ཆ་བཤད་ཡོང་དུས་ཡང་ཅིག་ཤུགས་ཆེན་པོ་ཅིག་ཡོད་པའི་སྒང་འགྲོ་ནས་སེམས་ཀྱིས་བཟོས་བཞག་པ་ཕར་བརླག་འགྲོ་བྱས། དེ་གཉིས་བར་དུ་དེ་རྙེད་མ་ཐུབ་ཡ་དེ་དཀའ་ངལ་དེ་ཡོད། ཁ་སང་དེ་ངས་དེ་ཨེམ་ཆི་ཞིག་ཡོད་ངོ་ཤེས་ཀྱི་ཁོ་རང་གིས་དཔེ་སྙིང་རྗེ་ཞིག་ལབ་ཀྱི་འདུག་ཁོ་རང་ཚོ་ནད་པ་ཞིག་སླེབས་སོང་ཟེར། ནད་པ་ག་པར་ན་གི་འདུག་ལབ་ན་ད་ཁོ་རང་ག་རེ་ཅིག་གོ་ཡིན་ན་ཨ་ནི་ན་གི་འདུག་ཟེར། དེ་ན་ཚ་དེ་ཁྱེད་རང་གི་སེམས་ཀྱིས་བཟོས་བཞག་པ་རེད། ན་གི་ཡོད་མ་རེད་ལབ་ཡིན་ཟེར། ཨ་ནི་མི་དེ་གིས་ཨ་ལས་ལབ་འདུག་ཟེར། དེ་འདྲའི་ཚང་མ་སེམས་ཀྱིས་བཟོས་བཞག་པ་དང་། ཁོ་ཕ་གི་ཡུལ་དངོས་པོའི་གནས་ཚུལ་མེད་པ་ཅིག་སེམས་ཀྱིས་བཟོས་བཞག་པ་ཡིན་ན། ངས་ལག་པ་འཆག་ནས་ན་ཚ་མེད་པ་ཅིག་ཁྱོད་བཟོས་དང་། ལབ་འདུག་འདི་དེ་གི། འདི་ཁོ་དྲི་བ་ནག་པོ་འདུག་ཁོ་རྟོག་པས་བཏགས་ཙམ་ཡིན་ན། ལག་པ་འཆག་ནས་ན་ཚ་མེད་པ་བསམ་བཏང་ཆོག་ཆོག་ཡ་ཡོད་རེད། ལག་པ་འཆག་ནས་ན་ཚ་མེད་པ་ག་འདྲ་ཆགས་ཡོད། རྟོག་པས་བཏགས་ཙམ་བསམ་བློ་རྐྱང་རྐྱང་གི་ཐོག་ནས་འགྲོ་བ་ཡིན་ན་ལག་པ་འཆག་ནས་ན་ཚ་མེད་པ་ཆགས་ཡ་ཡོད་རེད། དེ་ཁྱེད་རང་གིས་བཟོ་ཐུབ་ཀྱི་ཡོད་ལབ་འདུག་ས། ལག་པ་འཆག་ནས་ན་ཚ་མེད་པ་ཆགས། ཨ་ནི་ཟེར་ན་ཁྱེད་རང་སེམས་ཀྱིས་བཟོས་པ་རེད་ལབ་འདུག་རྟོག་པས་བཏགས་ཙམ་རེད་ལབ་འདུག་སེམས་ཀྱིས་བཟོས་པ་རེད་ལབ་འདུག་ས། འོ་ད་ག་རང་རེད་ལབ་ཡིན་ས། ལག་པ་འཆག་ནས་ན་ཚ་མེད་པ་བཟོས་ཡོད་རེད། བསམ་བློ་བཏང་ནས། གཅིག་ལ་གཅིག་རིག་པ་གནང་བ་གང་ཡིན་པ། ག་འདྲ་བཟོས་ཡོད་རེད་ཟེར་ནས་སྐད་ཆ་དྲིས་དུས། དཔེར་ན་ཁྱེད་རང་དགའ་ཤོས་སུ་ཡིན་ལབ་སྐད་ཆ་དྲིས་ཡིན་ཙང་ཁོ་རང་དགའ་ཤོས་དེ་བུ་གཅིག་ཡོད་ཟེར་ཙང་། ཨ་ནི་ཉི་མ་དེ་བུ་དེ་དང་ཁྱེད་རང་གཉིས་རི་མཐོ་པོ་ཅིག་སྒང་ལ་ཡར་འཁྱམ་ག་ཕྱིན། རེད་བ། རི་མཐོ་པོ་ཅིག་སྒང་འཁྱམ་ག་ཕྱིན་པའི་སྐབས་ལ་ཡར་ཁྱེད་རང་གི་ལག་པ་ཆག་རེད། ཁྱེད་རང་ལག་པ་ཆག་ཡོང་དུས་ཁྱེད་རང་ན་ཚ་བཏང་གི་རེད་བ། ད་དེ་ནས་གང་འཚམ་བྱས་ནས་བུ་དེ། ལག་པ་དང་རྐང་པ་གཉིས་ཀ་ཆ་ཧ་ལམ་ཤི་རོགས་འདྲ་པོ་ཡོད་ན། ཁྱེད་རང་འབུ་དེ་སྐྱག་པ་འགྲོ་གི་ཡིན་པས། ཁྱེད་རང་ལག་པ་ཤར་ནས་སང་སོང་འགྲོ་གི་ཡིན་པས། འབུ་ཅིག་ཡིན་པས་ཟེར་དྲིས་པ། ཡང་འབུ་དེ་སྐྱག་པ་འགྲོ་གི་རེད། དེ་འབུ་དེ་ག་འདྲ་སྐྱག་པ་འགྲོ། ཁྱེད་རང་ལག་པ་ནང་དུ་འབུ་བཏང་བ་ཡིན། ཕན་ཚུན་ཕ་གི་ལ་འདི་ལས་དངངས་སྐྲག་ཆེ་ཞིག་མཐོང་དུས་མཐོང་ཡོང་འདུག་བ། སོ་སོའི་བརྩེ་བ་ཞིག་ལ་འདི་ལས་ཡོད་པའི་དཀའ་ངལ་ཆེ་ཞིག་མཐོང་ཡོང་དུས་ཕ་གིའི་དཀའ་ངལ་དེ་སེལ་ག་འགྲོ་ཡའི་བསམ་བློ་ཤུགས་ཆེན་པོ་ཡོད་དུས་སོ་སོ་གི་ལག་པ་དེ་གནས་སྐབས་ཅིག་ན་ཚ་མེད་པའི་བཟོ་འདྲ་ཆགས་འགྲོ་གི་ཡོད་ཟེར་བ། འདི་བྱས་ཙང་ད་འདི་སེམས་ཀྱི་ཚོད་འདུག་ཨ་ལ། འདི་ད་གཅིག་ལ་གཅིག་རིག་པ་སྣང་བ་དང་ཁོ་ལན་རྒྱག་ཁག་པོ་འདུག་ཨ། ཁོ་འདི་ནི་སྙིང་རྗེ་པོ་མཐོང་གི་འདུག་འོ་དེ་གང་ལྟར་ཡང་སྙིང་རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་ལ་དེ་ང་ཚོ་གོ་ཚུད་དགོས་ཡོད་རེད། རྟོག་པས་བཏགས་ཙམ་གྱི་རྟེན་འབྲེལ། རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་གོ་ཚུད་པའི་སྐབས་ལ་ཡ། རྩ་བ་ཉིད་ནས་མི་འདུག་ཚང་མ་སེམས་ཀྱིས་བཟོས་བཞག་པ་རེད་ཤག་ཅིག་ཚང་མ་ག་ལོག་རེད། སེམས་ཀྱིས་མ་བཟོས་ན་ཕ་ག་ལོག་རེད། སེམས་ཀྱིས་བཟོས་བཞག་པ་འོང་། སེམས་ཀྱིས་བཟོས་བཞག་པ་རྟོག་པས་རེད། ཚང་མ་སེམས་ཀྱིས་བཟོས་བཞག་པ་རེད་བསམ་བཏང་ན་ནི་ཡང་ཏག་ཏག་ཅིག་མ་འདང་ཡོད་ས་ཞིག་རེད། ཚང་མ་སེམས་ཀྱིས་བཟོས་པ་རེད་ན་མེ་ཊི་རི་ཡལ་དེ་མེད་པ་ཆགས་འདུག་བ། དངོས་པོའི་ཁ་ལོ་དངོས་པོ་དེ་མེད་པ་ཆགས་འདུག་བ། སེམས་མ་ཡིན་པའི་གི་ང་རང་ཚོའི་གཟུགས་དེ་ག་དེ་མེད་པ་ཆགས་འདུག་བ། ཚང་མ་སེམས་ཀྱིས་བཟོས་བཞག་པ་ཡིན་ན། བྱས་ཙང་། ཚང་མ་སེམས་ཀྱིས་བཟོས་བཞག་པ་ལ་དེ་ཡང་ཚང་མ་མེ་ཊི་རི་ཡལ་དེ་མེད་པ་ཆགས་ཡ་དེ་བྱེད་ཀྱི་ཡོད་མ་རེད། དེའི་བར་དུ་དེ་རྙེད་དགོས་ཀྱི་ཡོད་རེད། བྱས་ཙང་རྟོག་པས་བཏགས་ཙམ་གྱི་གནས་ཚུལ་དེ་གོ་ཚུད་ཀྱི་ཡོད་རེད། རྟོག་པས་བཏགས་ཙམ་གྱི་གནས་ཚུལ་གོ་ཚུད་ཡ་དེ། ང་རང་ཚོ་ལས་སླ་ཤོས་ག་རེ་ཡོད་རེད་ལབ་ན་ཏག་ཏག་ཅིག་ད་བསྡད་ཀྱི་ཡོད་མ་རེད་ད། ང་རང་ཚོ་ལས་སླ་ཤོས་ག་རེ་ཡོད་རེད་ལབ་ན། དཔེར་ན། ང་ཚོ་གི་ལོ་ཀ་བ་འདྲ་བོ་བྱས་ན། ཀ་བ་འདི་ལ་ཡ་ཟུར་མང་པོ་ཡོད་པ་ཅིག་བྱས། རིང་པོ་ཡོད་པ་ཅིག་བྱས། ཁོ་ཆ་ཤས་མང་པོ་ཞེ་པོ་ཅིག་ཡོད་ད། ཟུར་བཞི་ཡོད་པ་དང་རིང་པོ་ཡོད་པ་དང་བ་སྦོམ་པོ་སྐམ་པོ་ཕ་པོ་དེ་ཆ་ཤས་མང་པོ་ཞེ་པོ་ཅིག་ཡོད། ཆ་ཤས་ཚང་མ་ཕར་བརྩིས་པའི་གི་ཀ་བ་དེ་རག་ཡ་མེད་པ་ཞིག་ཚང་མ་ཡང་དེ་ང་ཚོ་ལས་སླ་ཡོད། དེ་ཡང་ཀ་བ་མ་རེད། དེ་ཡང་ཀ་བ་མ་རེད། གྲུ་བཞི་ཕ་ཆུང་བ་དེ་ཡང་ཀ་བ་མ་རེད། གྲུ་བཞི་དེ་ཡང་ཀ་བ་མ་རེད། འདི་ང་ཚོ་ལ་བསམ་བློ་ལས་སླ་ཡོད་རེད་དེ། འདི་གིས་ང་ཚོ་སྟོང་པ་ཉིད་ཏག་ཏག་ཅིག་སྐྱེ་ཐུབ་མ་རེད། སྟོང་པ་ཉིད་ཀྱི་བསམ་བློ་ཏག་ཏག་ཅིག་སླེབས་ཐུབ་མ་རེད། ཡིན་ནའི་གོམ་པ་དང་པོ་དེ་ལ་དེ་འདྲའི་འདྲ་པོ་ཞིག་བསམ་བློ་བཏང་བ་ཡིན་ན། ཕན་ཐོགས་ཡོད་ད་གང་བྱེད། ཕ་གི་ཟུར་དེ་ཡང་ཀ་བ་མ་རེད། འདི་ཟུར་དེ་ཡང་ཀ་བ་མ་རེད། འདི་གྲུ་བཞི་དེ་ཡང་ཀ་བ་མ་རེད། ཕར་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 ཡས་བྱོས་རོགས། ཆ་ཤས་ཚང་མ་ཕར་ཕུད་པའི་གི་ཀ་བ་རྙེད་མེད་པ་བྱོས་རོགས། འདི་བསམ་བློ་བཏང་ཡོད་ན་ང་ཚོ་ལ་ཏོག་ཙམ་ཞིག་བསམ་བློ་འཁོར་ཐུབ་མཁན་ཡོད་པ། ལས་སླ་བ་ཡོད་རེད། ཡིན་ནའི་འདི་བསམ་བློ་འཁོར་ནས་ཚང་མ་ཕར་བརླག་འགྲོ་ཡ་འདི་སྟོང་པ་ཉིད་མ་རེད་ད། ཚང་མ་ཉིད་ཕར་བརླག་འགྲོ་ཡ་འདི་ཆད་ལྟ་རེད། ནི་ཧེ་ལི་ཛིམ་ཆགས་འགྲོ་རེད། ད་ཚང་མ་ཕར་བརླག་རྒྱུ་ཡོད་མ་རེད། འདི་འདི་མ་རེད། འདི་འདི་མ་རེད། འདི་མ་རེད། འདི་མ་རེད་འདུག་ལབ་ཡ་ཅིག་དགོས་ར་ཡ། འདི་འདི་མ་རེད། འདི་ད་འདུག་ག་འདྲ་འདུག་ལབ་ཡ་ཅིག་འདི་དགོས་ར་ཚང་མ། འདི་འདི་འདི་མ་རེད་ཤག་ལབ་ནས་ཕར་གཏོར་བཞག་པ་ཡིན་ན་ཨ་ནི་ནི་ཧེ་ལི་ཛིམ་འགྲོ་འགྲོ་འགྲོ། འདི་འགྲོ་རྒྱུ་ཡོད་མ་རེད། དེ་ན་ཡིན་ནའི་ང་ཚོ་ལ་ཡ་བསམ་བློ་འདི་བཏང་བ་ཡིན་ན། འདི་ཅིག་རིག་པ་ད་རིག་པ་བསམ་བློ་འདི་བཏང་བ་ཡིན་ན། འདི་འདི་མ་ཤག་འདི་འདི་མ་ཤག་འདི་ནི་ཀ་བ་ཕ་ཆུང་བ་ཟུར་འདི་མ་ཤག་རོ། ཀ་བ་བ་གི་སྦོམ་པོ་འདི་མ་ཤག་ཀ་བ་གང་གི་ཕ་བུ་འདི་རེད་མི་འདུག་ཚོན་མདོག་འདི་ཀ་བ་རེད་མི་འདུག་རོ། ཨ་ནི་ཕ་གི་རྒྱུ་ཆ་ཁོ་རང་ཀ་བ་རེད་མི་འདུག་འོ་འདི་ཕ་བང་བྱས་ནས་ཕ་ཕི་བས་ན་ཀ་བ་ཐ་མ་ཐབས་ཤུགས་དེ་རེད། ཀ་བ་བརླག་འགྲོ་མ་སོང་། ཀ་བ་འཐོར་འགྲོ་མ་སོང་ཞིག་སླེབས་ཡོད་རེད་བ། འདི་ཕོ་ཚོ་སླེབས་པ་ཁོ་ར་བསམ་བློའི་ནང་ལ་ད། འདི་ཕོ་ཚོ་སླེབས་པ་ཁོ་ར་ཡིན་ན་འདི་སླེབས་པའི་སྐབས་སུ་ལ་ད་ངས་སྟོང་པ་ཉིད་ཧ་གོ་སོང་ང་ཡིན་ལ། འདི་སྟོང་པ་ཉིད་མ་རེད། འདི་ནི་ཧེ་ལི་ཛིམ་སྒང་སླེབས་རེད་བ། ནི་ཧེ་ལི་ཛིམ་སྒང་སླེབས་ནས་ནི་ཧེ་ལི་ཛིམ་སྒང་ནས་ཆད་ལྟ་སྒང་ནས་ཨ་ནི་འདུག་ལབ་ཡ་ཅིག་གོ། ད་འདི་འདི་བར་དུ་གི་ཡོད་ལུགས་ཡོད་སྟངས་འཚོལ་དགོས་ཡོད། ང་ཚོ་སྟོང་པ་ཉིད་འཚོལ་ཡོང་དུས་དེ་ཚོ་རྟོག་པས་བཏགས་ཙམ་གྱི་གནས་ཚུལ་དེ་ཤེས་ཡ་གལ་ཆེན་པོ་བརྩི་གི་ཡོད། ཨོ། ང་ཚོ་ད་དེ་ཁྱེད་རང་དེ་དྲི་བ་དྲིས་ལན་ཅིག་གནང་དང་། ཨ་ནི་ཁྱེད་རང་འདི་ཐོག་དྲི་བ་ཡོད་པས། ཕར་ཚུར་འདི་ག་ཡོད་མ་རེད་ད། དྲི་བ་ང་ཚོ་དེ་སློབ་སྦྱོང་བྱེད་མཁན་རེད། གང་བྱུང་མང་བྱུང་བཤད་ན་ག་དགོས་ཡོད་མ་རེད་ད། ག་དགོས་ཡོད་མ་རེད། དཔེར་ན་ང་ཚོ་གདན་ས་ནང་ལ་ཡིན་ན། ཐོག་མར་སློབ་སྦྱོང་བྱེད་པའི་སྐབས་སུ་ལ་འདི་གསུངས་པ་རེད། བླ་མ་ཚོ་ཨ་ས། འཛིན་གྲྭ་དཔེར་ན་ང་རང་ཚོ་དེ་འཛིན་གྲྭ་དང་པོ་གཉིས་པ་ལ་ཡོད་པ། ཁོ་གི་གདན་ས་ལ་ཡིན་ན་གཞུང་གསར་པ་དང་གཞུང་རྙིང་པ་ལ་ཡོད། འཛིན་གྲྭ་དང་པོ་གཉིས་པ་ལ་ཡང་ཚར་དགོས་ཡོད། གཞུང་གསར་གཞུང་རྙིང་སྙོམས་པ་འདྲ་ཟེར་ལབ་ཡོད། རེད་བ། གཞུང་གསར་གཞུང་རྙིང་སྙོམས་པ་འདྲ་ལབ་དུས། གཞུང་གསར་པ་དང་གཞུང་རྙིང་པ་སློབ་སྦྱོང་བྱེད་པའི་སྐབས་སུ་ལ་ཡང་མི་དེ་གི་ཁ་ནས་གང་བྱུང་མང་བྱུང་ལབ་གི་རེད། ལན་གང་བྱུང་མང་བྱུང་རྒྱག་གི་རེད། དྲི་བ་གང་བྱུང་མང་བྱུང་དྲི་གི་རེད། འོ་དེ་སྨྱོན་པ་ནང་བཞིན་རེད། སྨྱོན་པ་ནང་བཞིན་བྱེད་དགོས་རེད་ཟེར་ལབ་པ་ད། བྱས་ཙང་ངས་འདི་ལབ་ན་འགྲིག་གི་ཨ་ཡོད། འདི་ལབ་ན་འགྲིག་གི་ཨ་ཡོད་བསམ་བསྡད་ན་སློབ་སྦྱོང་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ སློབ་སྦྱོང་བྱེད་པའི་སྐབས་སུ་སོ་སོའི་སེམས་ནང་ལ་ག་རེ་དྲན་གྱི་འདུག་དོགས་པ་ག་འདྲ་ཞིག་ཟ་གི་འདུག་ལན་ག་འདྲ་ཞིག་རེད་བསམ་གྱི་འདུག་དེ་ལབ་བཞག་རྒྱུ་རེད་མ་གཏོགས། ཕ་གི་འཐད་འདུག་འཐད་མི་འདུག་བསམ་བཏང་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། ཁྱེད་རང་ང་རང་དེ་གཞུང་ས་གཞུང་གི་ནང་བཞིན་བྱས་བྱས། གང་ཅི་མ་ཅི་གསུང་ནའི་འགྲིག་གི་འདུག་ར། ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། བྱས་ཙང་གང་ཅི་མ་ཅི་གསུངས་བྱས་ཨ་ནི་འདི་བོ་ལ་ག་འདྲ་ཞིག་ལྟ་བ་མང་ཞིག་གསུངས་དང་། དེ་ནི་ལུས་ཞིག་རྒྱག་པ་མ་ལ་མི་མི་ཚང་གི་གྱང་ཁ་དེ་གཏོང་ཐུབ་ཀྱི་འདུག་དེ་ཚོ་ལ། ཡ། ལགས་སོ་ལགས་སོ། ལགས་སོ་ལགས་སོ། ད་ལྟ་ང་མེད་ལ་བདག་མེད་ལ་དེ་ད་ནི་ནཱི་ལི་ཛམ་ལ་དེ་ལ་སོགས་གསུངས་སོང་། ད་ང་ཡོད་ལ་ག་འདྲ་ག་འདྲ་ཆགས་པ་རེད། ང་ལས་ཡོད་ལ་དེ་རྟོག་པས་བཏགས་ཙམ། རྒྱུ་རྐྱེན་བྱས་པ་ཙམ་ལ་ད་ང་ཡོད་ལ་དེ། ཨོ་དེ་ཕི་ལེམ་དེ་ལ་བསམ་སྟངས་རེད། མར་མེ་དེ་ལ་བསམ་སྟངས་རེད། ཨོ་དེ་བས་འོ་ཚུགས་རེད། མར་མེ་དེ་ལ་བསམ་སྟངས་དང་ཡོད་ལུགས་ཡོད་སྟངས་དེ་དཔེར་ན། དང་པོ་ང་ཚོས་ལབ་ཡིན་པ། སྟག་ར་སྒུག་འདུག་བ། ཨ་ནི་ཕ་གི་ཁར་མར་ཡིན་ན་སྣུམ་ཡིན་ན་དེ་སྒུག་ར་བ། དུང་རིང་དེ་སྒུག་ར་བ། ད། ཙག་སྒྲ་དེ་ཡར་སྤར་ཡོང་དུས་ཙག་སྒྲ་དེ་མེ་ཆགས་རེད། ཙག་སྒྲ་ཁོ་རང་ཕ་གི་ཙག་སྒྲའི་མེ་དེ་ཕ་གི་མར་མེ་མེ་དེ་ཆགས་རེད། ཁོ་རང་འདི་བ་དཔེར་ན། རྒྱུ་འབྲས་བུ་ལ་ལྟོས་ལབ་ཡོད་པ། རྒྱུ་འབྲས་བུ་ལ་ལྟོས་ལབ་ཡོང་དུས། ཙག་སྒྲ་འདུག་སྤར་ཡོང་དུས་ཙག་སྒྲ་ཁོ་རང་མེ་ཞིག་འབར་གྱི་རེད་བ། ཙག་སྒྲ་རྐང་རྐང་མེ་ཞིག་འབར་གྱི་རེད་བ། ད་དེ་ཕ་གི་མཆོད་མེ་སྒང་འདུག་ཐུག་ཡོང་དུས་མཆོད་མེ་ཕ་གི་མེ་ཞིག་འབར་གྱི་རེད་བ། མཆོད་མེ་སྒང་ལ་འབར་ཡའི་མེ་དེ་ཙག་སྒྲའི་སྒང་མེ་དེ་རེད། དེ་རེད་དེ་རེད་མི་འདུག་མཆོད་མེ་སྒང་ལ་མེ་འབར་ཡ་དེ་ཙག་སྒྲ་སྒང་གི་མེ། མཆོད་མེ་སྒང་ལ་འབར་དེ་མེ་དེ་ཙག་སྒྲའི་སྒང་འབར་དེ་མེ་དེ་རེད་དེ་རེད་མི་འདུག་ཨ་སྟངས། མེ་དེ་ཨ་སྟངས། པཱར་རེད། པཱ་སྟངས་ར། པཱ་སྟངས་རེད། པཱ་སྟངས་རེད་མ་གཏོགས་ཁོ་རང་རང་མ་རེད་བ། ར་དཔེར་ན་མེ་ཏོག་བཏབ་ཡོང་དུས་མ་གི་རྡོག་རྡོག་སོན་བཏབ་ཡོང་དུས་སོན་རྡོག་རྡོག་བཏབ་གི་རེད་བ། སོན་འདི་མེ་ཏོག་འདི་ཆགས་རེད་བ། སོན་འདི་བཏབ་དུས་འདི་ཁར་མེ་ཏོག་འདི་ཡོད་རེད་བས། སོན་དང་པོ་བཏབ་པའི་སྐབས་སུ་མེ་ཏོག་འདི་ཡོད་མ་རེད་བ། ཡོད་མ་རེད། ཡོད་མ་རེད། ད་མེ་ཏོག་རྗེས་མ་མེ་ཏོག་སྐྱེས་ཡོང་དུས་སོན་ད་ག་མེ་ཏོག་ཆགས་རེད་བས། སོན་དེ་ག་མེ་ཏོག་བྱས་ན་སོན་དེ་རྡོག་རྡོག་རིལ་རིལ་ཅིག་ཡིན་པ། མེ་ཏོག་ག་སོན་དེ་འདྲ་མ་རེད། ཡིན་ཞིག་སྐྱེ་འོང་བ། སོན་ད་ག་མེ་ཏོག་གང་འཕོས་པ་མ། དཔེར་ན་འཕོས་ལབ་ཡོང་དུས། འཕོས་ལབ་ན་འདི་རེད། དཔེར་ན་ང་ཚོ་ཁང་པ་གཅིག་ནས་གཅིག་ལ་སྤོས་པ་ཡིན་ན། དཔེར་ན་ང་ད་རིང་ཁང་པ་འདི་ཆུང་བ་ཞིག་ནང་བསྡད། སང་ཉིན་ཁང་པ་ཆེ་ནང་སྤོས་ཡོང་དུས། ཁོ་ཁང་པ་ཆུང་བ་ནང་བསྡད་མཁན་གང་ཡིན་པ་དེ་ཕ་གིའི་ཁང་པ་ཆེ་ནང་འགྲོ་མཁན་བཟོ་འདྲ་ཞིག་འདུག་བ། ད་འདིའི་ནང་བཞིན་གྱི་ཕ་གིའི་ས་བོན་དང་མེ་ཏོག་གཉིས་ལ་བསམ་བཏང་ཡོང་དུས་ས་བོན་ཁོ་རང་མེ་ཏོག་ལ་འཕོས་པ་མ་རེད་བ། ས་བོན་འདི་ལ་བརྟེན་ནས་མེ་ཏོག་སྐྱེས་ལ་བ། ས་བོན་ཁོ་རང་མེ་ཏོག་ས་བོན་ཁོ་རང་མེ་ཏོག་འཕོས་པ་ཡིན་ལབ་ཀྱི་མ་རེད་བ། དཔེར་ན་ཤོ་གྲུ་བཞི་བརྗོད་ན་ཤོ་གྲུ་བཞི་དེ་ང་ཚོ་ཌའི་སི་ལ་ཅིག་ལྟ་གི་ཡོད་བ། ཤོ་གྲུ་བཞི་དེ་ཁོ་ཁ་ལོག་རེད། ནམ་བར་དང་པོ་དེ་སྒང་ལ་བཞག་ཡོད་ཤོ་གྲུ་བཞི་དེ་ནམ་བར་གཉིས་པ་སྒང་ལ་བཞག་ཡོད། ཨང་གྲངས་གཉིས་པ་དེ་སྒང་ལ་བཞག་ཡོང་དུས། ཁ་ལོག་རེད། འདི་ཤོ་ནམ་བར་དང་ཨང་ཀི་དང་པོ་དེ་སྒང་ལ་ཡོད་པའི་ཤོ་གྲུ་བཞི་གང་ཡིན་པ་དེ་ཨང་ཀི་གཉིས་པ་སྒང་ལ་འཕོས་པ་འདི་འདུག་ཨ། ཨང་ཀི་དང་པོ་སྒང་ལ་བཞག་པའི་ཤོ་གྲུ་བཞི་ཁོ་རང་རང་ད་ག་རང་ཤོ་ཨང་གཉིས་པ་སྒང་སླེབས་རེད་བ། འདི་རེད་བ། འགྱུར་བ་མེད་པ་ཅིག་སླེབས་རེད་བ། འགྱུར་བ་མེད་པ་མིན་གྲུ་བཞི་འགྱུར་བ་འགྲོ་ཡ་མ་རེད། ཨང་ཀི་དེ་ཨི་སྒང་འདི་ག་དེ་འགྱུར་བ་འགྲོ་ཡ་མ་རེད། དེ་སླེབས་རེད་བ། ད་ས་བོན་དང་མེ་ཏོག་གཉིས་བྱེད་ཡོང་དུས་འདི་འདྲ་གི་འདུག་ས་བོན་འདི་ས་བོན་ཁོ་རང་བཟོ་ལྟ་གང་ཡིན་པ་འདི་མེ་ཏོག་ཆགས་ཡོད་མ་རེད་བ། ད་འདི་ཅིག་ང་ཚོ་མར་མེ་སྒང་ལ་བཞག་དེ་ཡ། ཙག་སྒྲའི་སྒང་ལ་འབར་བསྡད་པའི་གི་མེ་འདི་ཕ་གི་མཆོད་མེ་སྒང་ལ་སྤར་བསྡད་པའི་མེ་འདི་མ་རེད་བ། མ་རེད། ཡིན་ནའི་ཙག་སྒྲའི་སྒང་ལ་མེ་འདི་འབར་བསྡད་པའི་མེ་འདི་ལ་ལྟོས་སོ། ད་ལྟོས་སོ། ད་ཕ་གི་དུང་ཤིང་འདི། དུང་ཤིང་འདི་ཁོ་རང་མཆོད་མེ་གི་མེ་དེ་རེད། འདི་རེད་དམ་མ་རེད། ཨོ་ཁེ། ད་ང་མེ་ཏོག་དེ་ཏི་ཅིག་གོ་ཐོས་རེད་འདུག་མེ་ཏོག་དེ་བྱུང་ན་ག་འདྲ་བྱུང་ལབ་ན་ད་སོན་ནས་བྱུང་འདི། ཉི་མ་དང་ཆུ་དང་འདྲ་མི་འདྲ་གི་ས་དང་པོ་རོ། འོ་འདི་ལ་འོ་ར། ད་འོ་འདི་མེ་ཏོག་འདི་བྱུང་ཡས་འདི། མེ་ཏོག་འདི་ཡོད་མ་རེད་ག་རེ་ཟེར་ལབ་ན། འདི་ཚོ་ཚང་མ་མེད་ན་ཡོང་གི་མ་རེད། ཡིན་ནའི་མེ་ཏོག་འདི་ཡོད་རེད་ལབ་དུས་མེ་ཏོག་ཁོ་རང་ཡོད་པ་ཅིག་འོ་འདི་ལ་འོ་ར། མེ་ཏོག་ཡོད་རེད་ལབ་དུས་འོ་ད་འདི་ཆུ་མིག་གང་འདི་མེ་ཏོག་གང་བཞག་ན་འགྲིག་གི་འདུག་ས་བོན་དང་ས་དང་ཆུ་དང་འདི་གའི་ཚང་མ་ལ་ལྟོས་སུ་འདི་གའི་ཚང་མ་མེད་ན་མེ་ཏོག་ཡོང་ཡ་ཡོད་མ་རེད་བ། དེ་ནས་མེ་ཏོག་འདི་ག་འདི་རེད་པས་ལབ་ན། ད་མེ་ཏོག་ཁོ་རང་ཡོད་ཡ་ཡོད་ར་ད། མེ་ཏོག་འདི་ག་འདི་མེ་ཏོག་འདི་ཁོ་རང་ས་མ་རེད་ཆུ་མ་རེད་སོན་འདི་མ་རེད་སྡོང་པོ་འདི་མ་རེད་བ། ཡིན་ནའི་འདི་ཚོ་མེད་ན་མེ་ཏོག་ཡོང་ཡ་མི་འདུག་ད་འདི་ཚོ་ཡོད་ལུགས་ཡོད་སྟངས་དེ་ག་འདྲ་ཟེར་བ་ལབ་ན། འདི་ག་འདི་ཚུར། དཔེར་ན་འདི་འདྲ་བོ་བསམ་བཏང་བ་ཡོད་ལུགས་ཡོད་སྟངས་དེ་རྒྱུ་རྐྱེན་འདུས་པ་ཙམ་ལ་ཡོད་པ་རྒྱུ་རྐྱེན་འདུས་པ་ཙམ་ལ་ན་འདི་བསམ་བཏང་བ་དཔེར་ན། ང་ཚོ་འདི་སྒང་ལ་ཡ། འབྲས་བར་བ་གང་ཅིག་ཅོག་ཙེ་སྒང་སྤུངས་པ་ཡིན་ན་ཞིབ་ཞིབ་མང་པོ་ཞེ་པོ་ཡོད་འབྲས་མང་པོ་ཞེ་པོ་ཡོད་རེད་བ། འདི་ང་ཚོ་འབྲས་བར་གང་འདུག་ལབ་དགོས་རེད་བ། འབྲས་ཕོར་པ་གང་འདུག་ལབ་དགོས་རེད་བ་ན་འབྲས་ཕོར་པ་གང་འདུག་ལབ་དགོས་རེད་བ། ད་འབྲས་དེ་ག་དེ་མར་རེ་རེ་རེ་ཕར་བཏུས་སོང་ན། འབྲས་ཕོར་པ་གང་འདུག་ལབ་ཡ་དེ་མི་འདུག་ཨ། ཡོང་ཡ་དེ་འབྲས་ཕོར་པ་གང་དེ་གང་ཡིན་འབྲས་ཕོར་པ་གང་ཆགས་ཡ་དེ་ག་འདྲ་ཆགས་སོང་ན། འབྲས་ཞིབ་ཞིབ་མང་པོ་དེ་མཉམ་དུ་རུག་རུག་བྱས་ནས་ཨ་ནི་འབྲས་ཕོར་པ་གང་ཆགས་སོང་། ཨོ་ཁེ། ད་འདི་ད་འདི་ཡོད་ལུགས་དེ་ག་འདྲ་འདུག་ཡོད་ལུགས་ཡོད་སྟངས་དེ་ག་འདྲ་འདུག་འདི་བསམ་བློ་འཁོར་གྱི་འདུག་ད་ང་འདི་བེད་སྤྱོད་བཏང་སྟངས་ག་འདྲ་བེད་སྤྱོད་བཏང་སྟངས་ད་མི་སྡུག་ཅག་འདྲ་བོ་ཅིག་མཐོང་ཡོད་ན། མི་སྡུག་ཅག་འདི། མི་སྡུག་ཅག་བྱེད་མཁན་འདི། སྡུག་ཅག་འདི་ཆགས་སྟངས་ག་འདྲ་ཆགས་ཡོད་ན་ད་གནས་ཚུལ་འདྲ་མི་འདྲ་ཆགས་ར། ཡོད་དེ་རེད་ཨང་། ཨ་ནི་ད་མི་སྡུག་ཅག་འདི་ཡོད་སྡུག་ཅག་ཡོད་ར་ད། རེད། ད་understanding འདྲ་བོ་ཅིག་ཁྱད་པར་ཡོད་ར་མི་འདི་སྡུག་ཅག་ཆགས་སྟངས་འདི་མི་འདི་ཁོ་རང་སྡུག་ཅག་མ་རེད་ད། རེད། ངས་བསམ་བློ་བཏང་ན་རེད་བ། སྤྱིར་བཏང་ད་ལྟ་འདུག་སེ་རེད་དེ། སྔོན་ལ་ཡ། དཔེ་དེ་ཚོའི་ཐོག་ལ་བསམ་བློ་ཤུགས་ཆེན་པོ་བཏང་ཐུབ་ན། དཔེ་ཁོ་རང་རང་ལ་བསམ་བློ་བཏང་རེད་བ། དཔེ་ཁོ་རང་རང་ལ་བསམ་བློ་ཤུགས་ཆེན་པོ་བཏང་ཡང་བསྐྱར་བཏང་ཡང་བསྐྱར་བཏང་ཡང་བསྐྱར་བཏང་ནས། ག་ཆེན་གྱི་གོ་བ་ལེན་གྱི་རེད་བ། དཔེ་ཁོ་རང་དེ་ལ་གོ་བ་ག་ཆེན་ཞིག་ལེན་ཡོང་དུས་ཨ་ནི་འདི་གི་ཕ་གིའི་དོན་དག་དངོས་པོའི་གནས་ཚུལ་ལ་ཡ་གོ་བ་ལེན་ཡ་ལས་སླ་ཡོད་རེད། དེ་ལ་དཔེ་ཁོ་རང་རང་ལ་བསམ་བཏང་དགོས་ད། ང་ཚོ་མེ་ཏོག་དང་སོན་དཔེ་བཞག་པ་ཡིན། འབྲས་ཕོར་པ་གང་དཔེ་བཞག་པ་ཡིན། མར་མེ་དེ་དཔེ་བཞག་པ་ཡིན་རེད་བ། འབྲས་ཕོར་པ་གང་ཁོ་རང་རང་ལ་བསམ་བཏང་དགོས། འབྲས་ཕོར་པ་གང་ཡོད་ལབ་དེ་ག་འདྲ་ཅིག་འདུག་འབྲས་རིལ་བུ་ཞིབ་ཞིབ་མང་པོ་ཅིག་ཚུར་རུག་རུག་བྱས་པ་ཙམ་ལ་ཡ་ཕོར་པ་གང་ལབ་ཀྱི་འདུག་མ་གཏོགས་དེ་ལས་ལོགས་སུ་མི་འདུག་རེད་བ། འདི་བསམ་བློ་འཁོར་གྱི་འདུག་མིང་གི་བཏགས་ཤག་ཡོད་ལབ་དེ་འབྲས་རྐང་རྐང་མང་པོ་ཅིག་ཚུར་རུག་རུག་བྱས་པ་ཙམ་རེད་དོ། དེ་ལས་ལོགས་སུ་འབྲས་ཕོར་པ་གང་ཟུར་དུ་བསྡད་མི་འདུག་རེད། འདི་བསམ་བཏང་བ་ད་ཞིབ་ཚགས་བྱས་ཙང་འདི་ལས་ལོགས་ཤིག་མེད། འབྲས་ཕོར་པ་གང་ལབ་དུས། འབྲས་ཕོར་པ་གང་ལབ་དུས་ཁོ་ཁོན་སེབ་ཅིག་རེད་བ། ཁོ་འདི་ཁོ་ཐ་སྙད་ཅིག་རེད་བ། ད་ཁོན་སེབ་འདིའི་འོག་ལ་ཡོད་པའི་གི་འབྲས་ཕོར་པ་གང་དེ་ཡོད་ལུགས་ཡོད་སྟངས་ག་འདྲ་ཞིག་འདུག་ལབ་པ་ཡིན་ན། ཁོ་འབྲས་རྐང་མང་པོ་ཅིག་ཚུར་མཉམ་འདོགས་བྱས་ནས་ཕོར་པ་འདི་དག་དག་གང་ལ་འབྲས་ཕོར་པ་གང་ལབ་བཞག་མ་གཏོགས་འབྲས་ཕོར་པ་གང་འདི་ནང་ལོགས་རྐང་འདི་ཚོ་ལས་ཟུར་དུ་གང་ཡོད་མ་རེད། རེད་བ། ནང་ལོགས་ཀྱི་འབྲས་རེ་རྐང་རེ་རེ་ལས་ཟུར་དུ་ཡོད་མ་རེད། རེད་བ། ཁོ་རུག་རུག་བྱས་པ་ཙམ་འདི་འབྲས་ཕོར་པ་གང་རེད། རེད་བ། རྐང་རེ་རེ་དེ་མ་རེད། བྱས་ཙང་འོ་འདི་བསམ་བློ་བཏང་སྟེ་ང་ཚོས་རྒྱུ་རྐྱེན་འདུས་པ་ཙམ་ལ་བསམ་བློ་དེ་འདྲ་བཏང་དགོས། རྒྱུ་རྐྱེན་གྱིས་འདུས་པ་ཙམ། མར་མེ་ཡོད་དེ་མར་མེ་ཡོད་ལུགས་ཡོད་སྟངས་དེ་ག་འདྲ་ཞིག་ཡོད་རེད། ནའི་ལི་ཛམ་ཕར་ཕུད་པའི་གི་ཡོད་ལུགས་ཡོད་སྟངས་དེ་ག་འདྲ་ཞིག་ཡོད་ལབ་ན་རྒྱུ་རྐྱེན་འདུས་པ་ཙམ་གྱིས་ཡོད། རྒྱུ་རྐྱེན་འདུས་པ་ཙམ་ད་འདི་ཡང་ངས་ཀྱི་དེ་མ་གི་བེའུ་བུམ་སྔོན་པོའི་གི་ཚིག་དེ་ནང་རྐྱེན་ཉིད་འདུས་ཙམ་ལབ་འདུག་རྐྱེན་འདུས་ཙམ། རྐྱེན་འདུས་ཙམ་ལས་གཞན་བྱས་མིན་གསུང་གི་འདུག་རྐྱེན་འདུས་ཙམ་ལས་གཞན་བྱས་མིན། རྐྱེན་ཉིད་འདུས་ཙམ་ལབ་ཡ་དེ་ག་རེ་ལབ་ན། རྒྱུ་རྐྱེན་ཚོགས་ཙམ་རེད་མ་གཏོགས། རྒྱུ་རྐྱེན་ཚོགས་པ་ལས་ལོགས་ཤིག་ཡོད་མ་རེད། ད་འབྲས་འདི་གང་ལ་བསམ་བློ་བཏང་། འབྲས་འདི་ནས་ཚུར་བྱས་ཨ་ནི་ད་མར་མེ་དེ་གང་བསམ་བཏང་བ་ན། མར་མེ་དེ་ལ་ཡ་ཁོ་ད་གིན་ཞུས་པ་ནང་བཞིན་བྱས་ཁོ་ཆུ་ཁུང་དང་སྣུམ་དང་དུང་རས་དང་ཙག་ལ་དེ་ཚོ་ཆ་ཚང་དགོས་ཀྱི་འདུག་དེ་གས་དེ་ཚང་མ་འཛོམས་ཚར་བའི་རྗེས་ལ་མེ་ཅིག་སྤར་ཡོང་དུས་མར་མེ་དེ་འབར་སོང་། ད་མར་མེ་དེ་དེ་གས་དེ་ལས་ཟུར་དུ་ཡོད་རེད་པས། ད་གིན་སོ་རུ་རུ་ཚང་མ་འཛོམས་བཞག་རྒྱུ་དེ་ལས་ཟུར་དུ་ཡོད་རེད་པས། ད་ན། རོ། ད་གིན་རུ་རུ་མང་པོ་བྱས་སོ། སྣུམ་དང་། དུང་ཤིང་དང་ཙག་ཙག་དང་མང་པོ་ཞིག་རུ་རུ་བྱས་སོ། རུ་རུ་བྱས་བཞག་པའི་འདི་ག་དེ་ལས་འོད་དེ་ཟུར་དུ་འདུས་པའི་ལམ་བསམ་བཏང་བ་ནི་ག་འདྲ་ག་རེ་ལན་ག་རེ་བརྒྱབ་ས། ཟུར་དུ་འདུས་པའི་ལམ་ན། Beside the this way གང་ས། The beside ལ་ཡི་འགྲོ་ཞུ་བ་ང་ཚོ། Beside. ད་གིན་དེ་འདུག་ག་ས། Condition མང་པོ་ཞིག་འདུག་cause condition མང་པོ་ཞིག་འདུག Condition འདི་གའི་འདི་མེ་འདི་མ་རེད་བ། མ་རེད། Condition གཞན་པ་ཡོད་ཡོད་ཟེར། ཨོ། གཞན་དག་ད་གཞན་དག་ཡོད་མ་རེད། ད་ཚང་མའི་ཚང་མ་འཛོམས་ཚར་རེད། འཛོམས་མའི་ཚང་མ་ག་རེ་འཛོམས་ལབ་ན་ཆུ་མིག་འཛོམས་ཚར་རེད། ཆུ་ཁུང་འཛོམས་ཚར་རེད། དུང་ཤིང་འཛོམས་ཚར་རེད། མར་དང་སྣུམ་འཛོམས་ཚར་རེད། ཙག་ཙག་འཛོམས། ཚང་མ་ condition ཚང་མ་དེ་སླེབས་ཚར་ད། དེ་ལས་ཟུར་དུ་ condition དགོས་མ་རེད། ད་ condition ཚང་མ་དེ་སླེབས་ཚར། དེ་ལ་བརྟེན་ནས་ང་ཚོ་གི་ flame སླེབས་བ། མར་མེ་འོད་ཅིག་སླེབས་བ། ད་བསམ་བློ་བཏང་ས་གཞི་གཙོ་བོ་དེ་ flame འདི་གང་བསམ་བཏང་གི་ཡོད། དེ་འདྲའི་མར་མེ་འོད་དེ། དེ་གའི་དེ་ལས་ཟུར་དུ་འདོར་མི་འདུག་ཁ་ལོ་རེད། Separate. ང་ཚོ་ད་ separate རོ། ད་ separately འདུ་ཡས་མི་འདུག་བསམ་བློ་འཁོར་ཐུབ་དེ། ཁ་ཁ་ཁ་ like མར་མེ་དང་ཡོང་གི་མ་རེད་དེ། ཡོང་གི་མི་འདུག་དེ་ separately མི་འདུག་ཨ། Separately འདུག་མི་འདུག་མི་འདུག་རོ། ཡོང་གི་མ་རེད། དེ་ separately མེད་ན། ད་འདི་རེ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 ་ནས་རེད་པས་ལབ་ན། དུང་ཤིང་འདི་མེ་འདི་རེད་པས། Flame འདི་རེད་པས། ཙག་སྒྲ་འདི་ flame འདི་རེད་པས། མར་ཁུ་འདི་ flame འདི་རེད་པས། ཕ་གིའི་ཆུ་ཁུང་འདི་ flame འདི་རེད་པས་ལབ་ན། མ་རེད། མ་རེད། Separately མ་རེད་བ། མ་རེད། ཨོ་ད་ག་འདྲ་སོ། ད་འདི་ཙམ་ནང་ད་འདི་ experience གང་ག་བ་རེད་མ་གཏོགས་ངས་ང་གི་བྱི་རིལ་མངར་མོ་འདུག་ལབ་ཀྱི་རེད་བ། ངས་བྱི་རིལ་མངར་མོ་འདུག་ལབ་པ་ནང་བཞིན་ངས་ཁྱེད་རང་ལ་མངར་མོ་ག་འདྲ་ཡོད་མེད་འདི་འགྲེལ་བཤད་རྒྱག་ཐུབ་མ་རེད། ད་འདི་བར་ལ་འདི་ཁྱེད་རང་གི་ experience གང་ག་བ་རེད། ངས་འདི། ཁྱེད་རང་ལ་ཚོར་བ་ག་འདྲ་ཞིག་སླེབས་སོང་། ད་འདི་འདི་མ་རེད་འདི། གང་ཡིན་ཟེར་ན། གང་གི་ཕ་གིའི་མར་མེ་དང་ཆུ་ཁུང་འདི་གའི་རེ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 ་ནས་འདི་ལས་ separately ཅིག་ཡོད་ན། འདི་ལས་ལོགས་ཅིག་ཡོད་པ་ཡིན་ན། དེ་གའི་དེ་མེད་ན་ཡང་མར་མེ་ཡོད་པ་ཅིག་ཡོད་པ། ཁོ་གང་ཡིན་ཟེར་ན་ཁོ་ལོགས་སུ་དང་པོ་ནས་ཡོད་པ་རེད་བ། དེ་གའི་ལས་ལོགས་སུ་ཡོད་ན་དཀའ་ངལ་ཡོད་རེད། དེ་གའི་དེ་མ་འཛོམས་ན་ཡང་མར་མེ་ཡོད་ལབ་པ་ཅིག་རེད། ད་དེ་གའི་དེ་འཛོམས་ནས་མར་མེ་ཡོད་དགོས་རེད་མ་གཏོགས་དེ་ལས་ལོགས་སུ་ཡོད་མ་རེད། ད་དེ་གའི་དེ་འཛོམས་ནས་མར་མེ་ཡོད་ན་དེ་གའི་དེ་རེ་རེ་རེ་ནས་རེད་པས་ལབ་ན་རེ་རེ་རེ་ནས་མ་རེད། འཛོམས་པ་ཙམ་དེ་རེད་པས་ལབ་ན། འཛོམས་པ་ཙམ་དེ་མ་རེད། ད་ག་འདྲ་བཟོ་ལབ་ན། ད་འདི་གའི་དེ་འཛོམས་ནས་ཁོ་རང་ལ་ཡང་མར་མེ་ལ་བཏགས་བཞག་པའི་གི། Just merely ཁ་སང་ལ་ཡིན་པ་ merely label བཏགས་ཙམ་གྱི་ཁོ་དེ་འདྲ་ཞིག་བསམ་བཏང་ཡིན་པས། རྐྱེན་གཉིས་འདུས་པ་ཙམ་ལ་རྐྱེན་ཚོགས་པ་ཙམ། ད་རྐྱེན་ཚོགས་པ་ཙམ་བསམ་བཏང་ཡིན་འདི་ད་གིན་ཞུས་པ་ནང་བཞིན་འབྲས་རུ་རུ་བྱས་པ་གང་བསམ་བཏང་ང་ཚོ་ན་འཛོམས་བསྡད་འགྲོ། འབྲས་ཕོར་པ་གང་ལ་ཡོང་དུས། འབྲས་ཕོར་པ་གང་ལ་ཡོང་དུས་ཁོ་ solid ཅིག་མ་ཡིན་པ། ཁོ་ཡི་འབྲས་རྐང་ཡོད་མང་པོ་ཅིག་ཁོ་ཅིག་ནི་ཕོར་པ་གང་བཞག་པ་དེ་ལ་འབྲས་ཕོར་པ་རེད། དེ་གི་དེ་རེ་རེ་རེ་ཕར་གཏོར་སོང་ན་ཕོར་པ་དེ་མེད་པ་ཆགས་འགྲོ་གི་རེད། ཁོའི་འབྲས་ཕོར་པ་གང་དེ་མེད་པ་ཆགས་འགྲོ་གི་རེད། ཡང་དེ་གི་དེ་རུ་རུ་ཁར་དུ་རུ་རུ་བྱས་པ་ཙམ་གྱིས་འབྲས་ཕོར་པ་གང་རེད་མ་གཏོགས། འབྲས་རུ་རུ་བྱས་པ་ལས་ལོགས་སུ་འབྲས་ཕོར་པ་གང་ཅིག་ཡོད་མ་རེད་བ། འབྲས་ཕོར་པ་གང་འབྲས་མང་པོ་ཅིག་ཕོར་པ་གང་ཟེར་འདི་ལས་ལོགས་སུ་འབྲས་ཕོར་པ་གང་ཡོད་མ་རེད་བ། འོ་ད་ analyze འདུག་བྱེད་དགོས་པ། ད་འདུག་ analyze བྱེད་བྱས། འདི་པ་རུ་གི་ད་ཡོད་ལུགས་ཡོད་སྟངས་དེ་གལ་ཆེ་ཤོས་དེ་ experience གི་ཐོག་ནས་སླེབས་དགོས་ཀྱི་རེད་ད་འདི་ཚོ། ལགས། ཆག་པོ་འདུག་ཨ། མི་གཞན་པ་བསམ་ཚུལ་ཡོད་མི་རེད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 ། གསུངས་ཨ། ཁྱེད་རང་ཚོ་གང་ཅི་གསུངས་དང་འགྲིག་འདུག་སྐྱོན་ཅི་ཡང་ཡོད་མ་རེད། ལགས་སོ། ཕན་ཚུན་ལ་ཐུགས་རྗེ་གནང་། ནས་དབང་ཕྱུག་རྣམ་ལགས་ཀྱིས་དྲིས། དབང་ཕྱུག་རྣམ་ལགས་ཐུགས་རྗེ་གནང་། དང་པོ་དེ་ང་ཁ་སང་ད་ལྟ་དེ་གཅིག་ནོར་འཁྲུལ་ཤོར་ཤག་ཐུགས་རྗེ་ཆེ་དགོངས་དག་ཞུ་ཡ་ཡིན། ད་ལྟ་ཁ་སང་འོད་གསལ་ཟེར་ཞུ་བླ་མ་ཚོ་འོད་གསལ་ཞུ་ཡ་དེ་བླ་མ་ཚོ་འོད་གསལ་རེད་མི་འདུག་བླ་མ་ཚོ་དག་སྣང་སྣང་ལ་ཟེར་ཞེས་དག་སྣང་དེ་འོད་གསལ་དག་སྣང་དེ་རེད་ཤག་དེ་གཅིག་ཞུ་ཡ་ཡིན། ཨ་ནི་ཁ་སང་སྔོན་མ་དེ་ཚོ་ཅིག་ད་ལྟ་དཔེ་མཚོན་གྱི་སྟོང་པ་ཉིད་ཀྱི་ངོ་བོ་དེ་གསལ་བཤད་གནང་བ་དེ་ཚོ་ལ་དྲི་བ་ཁ་ཤས་ཅིག་ཆགས་ཀྱི་འདུག་ད་དེ་ཡང་རྗེས་ལ་དུས་ཚོད་ཅིག་བྱུང་ན་ཨ་ནི་ཕར་ཅིག་བཀའ་འདྲི་ཞུ་ཆོག་གནང་ན། ད་ལྟ་དེ་རྒྱུ་དང་འབྲས་བུ་བལྟས་པ་ཟེར་འདི་དཔེ་མཚོན་མེ་ཏོག་གི་འབྲས་བུ་དེ་བལྟས་བྱས་མེ་ཏོག་བྱུང་བ་རེད། ད་མེ་ཏོག་དེ་ལ་བལྟས་བྱས་འབྲས་བུ་དེ་ག་འདྲ་ཟེར་བྱས་ཏེ་དེ་སྟོན་གྱི་རེད་ཟེར་བྱས་དེ་འདྲ་ཅིག་བཀའ་འདྲི་ཞུ་ཡ། རྒྱུ་དང་འབྲས་བུ་དེ་རྒྱུ་འབྲས་བུ་ལ་ལྟོས་པ་རེད་བ། འབྲས་བུ་རྒྱུ་ལ་ག་འདྲ་ལྟོས་དགོས་པ་རེད་ཟེར་བྱས་དེ་འདྲ་ཅིག་བཀའ་སློབ་ཅིག་གནང་ན། ད་ང་ཚོས་འདི་ས་བོན་ཁོ་རང་ལ་ལྟོས་པ་དེ་བསམ་བཏང་འགྲོ་བ་རེད། དཔེར་ན་རིང་པོ་དང་ཐུང་ཐུང་གང་བསམ་བཏང་ན་ནི་ཧ་གོ་རེད། རིང་པོ་དང་ཐུང་ཐུང་གཉིས་དེ་ཕན་ཚུན་གཉིས་ཀ་ལྟོས་པ་རེད་བ། ཨོ་སེ། ད་དེ་དམིགས་བསལ་གྱི་གཅིག་རེད། ད་ཕན་ཚུན་གཉིས་ལྟོས་ལབ་ཡ་དེ་ཁོ་གྲུབ་མཐའ་མཐོ་ཤོས་ཀྱི་སྐད་ཆ་དེ་རེད། མིང་ཕན་ཚུན་ལྟོས་པ་མ་ཟད་དོན་ཡང་ཕན་ཚུན་ལྟོས་ལབ་ཡ་ཆོག་པ། ཕན་ཚུན་ལྟོས་ལབ་ཡ་དེ་གྲུབ་མཐའ་འོག་མ་ཚོ་ཕན་ཚུན་གཉིས་ཀ་ལྟོས་པ་དེ་ཁས་ལེན་གྱི་ཡོད་མ་རེད། ད་ཐལ་འགྱུར་བ་ང་རང་ཚོ་ད་ཐལ་འགྱུར་བའི་གི་བོད་པའི་ནང་པའི་གི་ཐེག་པ་ཆེན་པོའི་གི་ཤེས་ཡོན་དེ་ཕན་ཚུན་གཉིས་ཀ་ལྟོས་པ་དེ་ཁས་ལེན་གྱི་ཡོད། ཕན་ཚུན་གཉིས་ཀ་ལྟོས་པ་དེ་དཔེར་ན་རིང་པོ་དང་ཐུང་ཐུང་ལ་དཔེ་བཞག་པ་ཡིན་ན། རིང་པོ་དང་ཐུང་ཐུང་ལབ་ཡ་དེ། འོ་རེད། ཤར་ཕྱོགས་དང་ནུབ་ཕྱོགས་ལབ་པ་ཡིན་ན། ཤར་ཕྱོགས་མེད་ན་ནུབ་ཕྱོགས་ཡོང་ཡ་ཡོད་མ་རེད། ནུབ་ཕྱོགས་མེད་ན་ཤར་ཕྱོགས་ཡོང་ཡ་ཡོད་མ་རེད། མིང་བཏགས་ཡ་དེ་ཤར་ཕྱོགས་ནུབ་ཕྱོགས་གཉིས་དེ། གཉིས་ཀ་གཅིག་གཅིག་ཡོད་དགོས་འདུག་ཨ། ཕན་ཚུན་གཉིས་ལྟོས་ལ་དེ་རེད། ཤར་ཕྱོགས་ཡོད་པ་ལ་ནུབ་ཕྱོགས་ལ་ངེས་པར་ལྟོས་དགོས་འདུག་གང་ཟེར་ནུབ་ཕྱོགས་མེད་ན་ཤར་ཕྱོགས་ཡོང་ཡ་མི་འདུག་ནུབ་ཕྱོགས་ཡོད་པ་ལ་ཤར་ཕྱོགས་ལ་ངེས་པར་ལྟོས་དགོས་འདུག་གང་ཟེར་ཤར་ཕྱོགས་མེད་ན་ནུབ་ཕྱོགས་ཡོང་ཡ་མི་འདུག་དེ་ནང་བཞིན་བྱས། རྒྱུ་དང་འབྲས་བུ་ལ་དེ་ཕན་ཚུན་གཉིས་ཀ་ལྟོས་ཡ་དེ་ག་ལབ་ན། འབྲས་བུ་ལབ་ཡ་གི་མིང་བཏགས་ས་དེ་ཁོ་ལ་རྒྱུ་ཅིག་ཡོད་ཙང་ཁོ་འབྲས་བུ་ཟེར་ནས་མིང་ཐོགས་པ་རེད། ཁོ་ལ་རྒྱུ་དེ་མེད་ན་འབྲས་བུ་མིང་ཐོགས་མ་རེད། ད་རྒྱུ་ལ་ཡ་མིང་རྒྱུ་ཟེར་ནས་མིང་ཐོགས་ཡ་དེ་འབྲས་བུ་ལ་ལྟོས་པ་རེད། ཁོ་ལ་ཡ་འདི་ལ་བརྟེན་ནས་འབྲས་བུ་ཅིག་བྱུང་ཡ་ཡོད་པ་རེད། འབྲས་བུ་དེ་བྱུང་ཡ་མེད་ན་ཁོ་ལ་རྒྱུ་ལ་མིང་དེ་ཐོགས་ཀྱི་མ་རེད། བྱས་ཙང་། རྒྱུ་དང་འབྲས་བུ་ལབ་ཡ་དེ་མིང་གི་ཐོག་ནས་བསམ་བློ་བཏང་ཡོང་དུས་ཕན་ཚུན་ལྟོས་བྱ་ལྟོས་བྱ་རེད་དོ། རྒྱུ་ལབ་ཡ་ཚིག་འདི་དང་འབྲས་བུ་ལབ་ཡ་ཚིག་གཉིས་དེ་མིང་གི་ཐོག་ནས་བསམ་བློ་བཏང་ཡོང་དུས་ཕན་ཚུན་ལྟོས་བྱ་འདི་མཁྱེན་གྱི་འདུག་ཨ། ཕན་ཚུན་ལྟོས་བྱ་རེད་དོ། ལགས་ཧོ། ཏེར་ཏེར་གོ་ཚོད་འདུག་ཨོ་ཟེར་ཡོ་ཕན་ཚུན་ད་མིང་གི་ཕན་ཚུན་ལྟོས་བྱ་ཡོད་པ་དེ་སྔོན་ལ་ཡ་གོ་ཚོད་ན་ཨ་ནི་དོན་ཕན་ཚུན་ལྟོས་བྱ་ཡོད་པ་དེ་རྗེས་ལ་ཞུ་ཆོག་ར། མིང་དེ་དེ་འདྲའི་འདྲ་པོ་ཅིག་རེད། ལགས་སེ། ཐུགས་རྗེ་གནང་། འབྲས་བུ་རྒྱུ་ལ་ལྟོས་པ་རྒྱུ་འབྲས་བུ་ལ་ལྟོས་པ་ཕན་ཚུན་གཉིས་ཀ་ལྟོས་པ་དེ་ཕན་ཚུན་རྒྱུ་ལབ་ཡ་དེ་འབྲས་བུ་ཡོད་ཙང་བྱེད་པ་རེད། འབྲས་བུ་ལབ་ཡ་དེ་ཁོ་ལ་རྒྱུ་ཡོད་ཙང་བྱེད་པ་རེད། འོ་འདུག་སེ། ལགས་སེ། ཐུགས་རྗེ་གནང་རྒྱ་ཆེ་ལགས། ལགས་སོ། ལགས་སོ། ད་སྤོང་ཆུ་ལགས་ལ་ཐུགས་རྗེ་གནང་། ནས་ཀམ་རིས་ལགས་བཀྲ་ཤིས་བདེ་ལེགས། ཀམ་རིས་ལགས་ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས། ང་འདི་ད་རེས་རྐྱེན་ཟེར་ཡ་ཚིག་འདི་བཀའ་འདྲི་ཞུ་དགོས་བསམ་སོང་ལ། ལགས་སོ། སྤྱིར་བཏང་ཡིན་ན་རྐྱེན་ཟེར་ན་ཡོད་པ། ང་ཚོ་གཟུགས་ཅན་ཟེར་ན་གཟུགས་ཡོད་པ་ཟེར་གོ་བ་རེད་བ་ལ། ད་ཡང་མཚམས་རེ་འདི་ག་ས་ཆོས་ཉིད་དང་ཆོས་ཅན་ཟེར་ན། དེ་འདྲ་ཟེར་ཡོང་འདུག་ད་རེས་རྐྱེན་ཟེར་ཡ་དེ། ཆོས་ཅན་ཟེར་ན་ཆོས་ཡོད་པ་ཟེར་གྱི་རེད་པས། ཡང་དོན་དག་གཞན་པ་ཞིག་དགོས་ཡོད་ན། རྐྱེན་ལབ་ཡ་དེ་སྤྱིར་བཏང་ཡོད་པ་དང་ལྡན་པ་གཉིས་ཀ་ལ་དགོངས་ཡོད། ལྡན་པ་ཡང་དགོངས་ཀྱི་རེད། ཡོད་པ་ཡང་དགོངས་རེད་བ། ལགས་སོ། དཔེར་ན། རྒྱུ་ལ་ཡ། འབྲས་བུ་ཅན་ལབ་རེད། རྒྱུ་ལ་འབྲས་བུ་ཅན། འབྲས་བུ་ཅན་ལབ་ཡ་དེ་ག་ཡིན་ན་རྒྱུ་ལ་འབྲས་བུ་དེ་ཡོད་ཙང་འབྲས་བུ་ཅན་ཟེར་གྱི་རེད། ང་ཚོ་ལ་ཡ་ལག་པ་ཅན། ང་ཚོ་ལག་པ་དེ་ལྡན་པ་ཡིན་ཙང་ལག་པ་ཅན་ལབ་ཀྱི་འདུག་འོ་དེ་ནང་བཞིན་བྱས་ནས་ཆོས་ཅན་ལབ་ཡོང་དུས་ཆོས་ཉིད་འདི་དང་ལྡན་པ་ཡིན་ཙང་། ཨ་ནི་ཁོ་ག་རེ་ཟེར་དགོས་རེད། རོ། འདི་རེད་ག་ས། ཆོས་ཉིད་དང་ལྡན་པ་ལ་ཡ་ཆོས་ཅན་ལབ་ཡ་གཅིག་བྱས། ཡང་ཁོ་རང་ཧ་ལོ། དེ་འདྲ་ཞིག་ལབ་འགྲིག་གི་འདུག་ཆོས་ཉིད་དང་ལྡན་པ་ཡིན་ཙང་ཆོས་ཅན། ཅན་ལབ་ཡ་དེ་ལྡན་པ་དང་ཡོད་པ་གཉིས་ཀ་ལ་བསམ་བློ་བཏང་ན་གང་འདུག་ ལགས་སོ་ཆོས་སྐྱིད་ལགས། དེ་ནས་ང་དེ་ཚིག་གཅིག་བཀའ་འདྲི་ཞུ་ཡ་ཡིན་ད་ལྟ། འདི་མདོ་ཀུན་ལས་བཏུས་པ་རེད་འདུག་བ། འདི་འདི་ཚིག་གཅིག་མི་འདྲ་ལ། སེམས་གང་ཞེ་ན། སེམས་མངོན་པར་འདུ་བྱེད་པ་ཡིན། མངོན་པར་འདུ་བྱེད་པ་ཡིད་ཀྱི་ལས་ཏེ། དགེ་བ་དང་མི་དགེ་བ་དང་ལུང་མ་བསྟན་པ་རྣམས་ལ་སེམས་འཇུག་པར་བྱེད་པས་ལུས་ཅན་ནོ། ལུས་ཅན་ནོ་ཟེར་དེ་ག་རེ་གོ་གི་ཡིན་ན། ཡུལ་ཅན་ལབ་དེ་ཡུལ་དང་ལྡན་པ་ཡིན་ཙང་ཡུལ་ཅན་རེད། ང་ཚོའི་མིག་གི་ཤེས་པ་དེ་ཡུལ་ཅན་རེད། ང་ཚོའི་མིག་གི་ཤེས་པ་དེ་ཡུལ་ཅན་ཡིན་ཙང་ག་རེ་ལབ་ན་ཁོ་ལ་ཡ་ཡུལ་གཟུགས་དེ་ཡོད་ཙང་། ཡུལ་གཟུགས་དེ་མཐོང་གི་ཡོད་ཙང་ཡུལ་ཅན་བྱས། དེ་ནང་བཞིན་བྱས་ང་ཚོའི་སེམས་ཤེས་པ་དེ་ཡུལ་ཅན་ཆགས་ཡོད་རེད། གང་ཡིན་ཟེར་ན། སེམས་ཤེས་པ་དེ་གི་ཡུལ་འདྲ་མ་འདྲ་རྟོགས་ཀྱི་ཡོད་རེད། གོང་ལ་སྐད་ཆ་ལ་ངས་ཀྱི་འདི་ལུས་ཅན་མ་རེད། ལས་ཅན་ཟེར། ལ་དང་ལས་རེད་པས། ལ་རེད། ཨོ་ལས་ཅན་ལ་འདི་གཅིག་པ་རེད། ད་ཁོ་ལས་ཅན་འདི་འདི་རེད་ག་ས། ཁོ་རང་གི་བྱེད་ལས་འདི་འདྲའི་ཅིག་དང་ལྡན་པ་ཡིན་ཙང་འདི་ལས་ཅན་ཞིག་ལ་རེད། བྱེད་ལས་འདི་འདྲའི་ཅིག་ལགས་སོ། ལས་ཀ་འདི་འདྲ་ཅིག་ཡོད་པ་ཡིན་ཙང་ལས་ཀ་འདི་འདྲ་ཅིག་དང་ལྡན་པ་ཡིན་ཙང་ལས་ཅན་ཟེར་ལབ། ཨ་ལས་སེམས་ཀྱི་ལས་ཀ་དེ་དགེ་དང་མ་དགེ་དང་ལུང་མ་བསྟན་འདི་འདྲས་ཡོད་པ་སོང་ཙང་ཨ་ནི། ལགས་ལགས་ལགས། ཁོ་རང་འདི་འདྲས་ཅིག་ཁོ་རང་གི་བྱེད་ལས་འདི་ལ་འདི་འདྲས་ཅིག་ཚང་གི་ཡོད་ཙང་ཁོ་རང་དེ་ཡི་ལས་ཅན་རེད། ཨ་ལས་ལས། དཔེར་ན། ང་ཚོའི་གླང་པོ་ཆེ་གི་སྣ་ཁུག་དེ་ལ་ཡ་ལག་པའི་ལས་ཅན་ཟེར་ལབ་ན། གླང་པོ་ཆེའི་སྣ་ཁུག་དེ་ང་ཚོའི་མིའི་ལག་པ་ནང་བཞིན་ལས་ཀ་བྱེད་ཀྱི་ཡོད་རེད་བ། དེ་ཁོ་རང་ལ་ཡ་ཨ་ནི་ལག་པའི་ལས་ཅན་ཟེར་གང་ཡིན་ཟེར་ཕ་ས། ལག་པའི་གི་བྱེད་ལས་གང་ཡིན་པ་དེ་ཁོ་རང་བྱེད་ཐུབ་ཀྱི་ཡོད་དེ་ནང་བཞིན་རེད། ལགས་སོ་ཐུགས་རྗེ་གནང་གི་ལགས། ཨོ་ལགས་སོ་ལགས་སོ། ལགས་སོ་བཀའ་འདྲི་ཞུ་ཐུབ་ཞེ་ན། འདི་དགེ་བཤེས་ལགས་ད་གཞན་པ་ཚོ་དྲི་བ་ཡོད་ཞེས་ལན་གང་ལ་མི་འདུག་ཨོ་ལགས་སོ་ལགས་སོ། ད་འདི་ཡང་དེ་བཞག་ད་གང་ཅི་རྟེན་འབྲེལ་ལབ་ཡ་དེ་དང་། རྟོག་པས་བཏགས་ཙམ་དེ་ང་ཚོས་བསམ་བློ་ཤུགས་ཆེ་བཏང་དགོས་ཡོད་རེད། ད་འདི་ད་ད་རིང་གི་འདི་རྩོད་གཞི་འདི་ལ་ཡ་ཡང་དག་པའི་ལྟ་བ་དེ་རིགས་པའི་གི་ཐོག་ནས་སྐད་ཆ་བཤད་རེད། གང་ཅི་འདི་རོབ་རོབ་འདྲ་པོ་ཅིག་ང་ཚོས་ད་འགྲིག་པ་བྱས། ཨ་ནི་བདུན་ཕྲག་རྗེས་མ་ལ་གཅིག་བྱས་ན་ང་ཚོས་ད་ཡང་གོ་སོ་དགེ་རྒན་ཟུར་དེ་འདྲ་ཞིག་སྐད་བཏང་ཐུབ་ན་བཏང་གི་ཡིན་པ། ཁོ་རང་ཡང་ངལ་གསོ་རྒྱག་ཡ་སོགས་ཅིག་བྱས། ཨ་ནི་དེ་ནས་ང་ཚོ་ད་ལམ་གཙོ་རྣམ་གསུམ་འདི་འགོ་ཚུགས་བྱས། འགོ་ནས་མར་ཚིག་རེ་རེའི་ཐོག་ནས་འགོ་ཚུགས་བྱས། ཨ་ནི་ཕར་རྗེས་མ་ཡང་དག་པའི་ལྟ་བ་སྐོར་སླེབས་དུས་ཡང་ཞིབ་ཚགས་ཤིག་བཏང་གིན་ད་བསམ་བློ་བཏང་བྱས་བ་ང་དེབ་གྲངས་མ་འདྲ་ཀློག་བྱས། འོ་དེ་འདྲ་ཞིག་དགོངས་པ་བཞེས་རོགས་གནང་། ཐུགས་རྗེ་ཆེ། བྱང་ཆུབ་སེམས་དཔའི་རིན་པོ་ཆེ། བསྐལ་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག་འདིར་འོད་བསྐོར་བའི་ཞིང་ཁམས་འདིར། དེ་ནང་དུ་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་ཞིང་གོང་དུ་མི་འགྱུར་ཞིང་གངས་ལྗོངས་འདིར། ཉོན་མོངས་འཁྲུག་རྩོད་ལ་སོགས་མི་འབྱུང་ཞིང་། འགྲོ་རྣམས་ཆོས་འབྱོར་བདེ་སྐྱིད་ཀྱི། ཕུན་ཚོགས་དཔལ་འབྱོར་ལེགས་ཚོགས་རྒྱས་གྱུར་ཅིག་བྱམས་པའི་དཔའ་བོས་ཇི་ལྟར་མཁྱེན་པ་དང་། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། སྦྱོར་བ་དེ་དག་ཐམས་ཅད་དང་། དེ་ལ་ངོ་བོ་དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། ཉེ་བར་གང་ཞིག་བསྟན་པ་ཅིག་བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ལགས་སོ། ཨ་ནི་ཐུགས་རྗེ་གནང་། ལགས་སོ། ད་རེས་ཀྱི་ཡང་དེ་དེ་ཐུགས་རྗེ་ཞུ་ཡིན། ནི་ད་རེས་དགེ་བཤེས་ལགས་འདི་ཆེད་ལམ་སང་དེ་འདྲ་གཞན་པ་ཞིག་སོང་ཙང་དེ་ཞིག་བྲེལ་བ་ཡིན་པའི་བྲེལ་བ་ཡིན་པའི་ཡོད་དུས་ཁ་ཤས་ཀྱིས་དེ་འདྲ་དྲི་བ་དེ་གས་ཞུས་ཐུབ་མ་སོང་། དེ་གས་འདི་འདྲ་རྗེས་མའི་ལེ་ཚན་ནང་ཞུ་ཐུབ་ན་ཞུ་ཡིན། ཚང་མ་ལོ་འདི་འདྲ་རྗེས་མའི་ལེ་ཚན་ནང་མཇལ་ཆོག་ཨ་ནི་བཀྲ་ཤིས་བདེ་ལེགས།